རེད། དེ་རིང་ང་རང་ཚོའི་འཛིན་གྲྭ་འདིའི་ནང་ལ་ཤཱཀྱའི་དགེ་སློང་བློ་བཟང་བསྟན་འཛིན་ལགས་ཕེབས་ཡོད་རེད། དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཚང་མས་མཁྱེན་གསལ་རེད། རྒན་ལགས། བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་ལ་ཨ་ནི་མཁྱེན་རྒྱ་རྒྱས་པོ་དང་ཐུགས་ཁུར་ཆེན་པོ་དང་། དམིགས་བསལ་གྱི་སློབ་ཁྲིད་ཀྱི་ཐོག་ལ་དངོས་སུ་སློབ་ཁྲིད་བསྐྱངས་པ་དང་། ད་ག་ནང་བཞིན་དྲ་ལམ་གྱི་མདུན་ནས་འཛམ་གླིང་ས་ཕྱོགས་གང་ས་ལ་ང་རང་ཚོའི་བོད་པའི་ན་གཞོན་མང་པོ་ཅིག་ལ་ཕན་ཐོགས་རླབས་པོ་ཆེ་བསྐྲུན་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་དྲ་ལམ་གྱི་མདུན་ནས་ང་ངོ་མ་ཤེས་པ་ཕལ་ཆེར་མེད་པ་དུ་ཆགས་བསྡད་ཡོད་རེད། དམིགས་བསལ་ཨ་ནི་དེ་རིང་འདུག་བྱས་རྗེས་ད་ནི་ངས་ཞུས་པ་ནང་བཞིན་དགེ་སློང་ཞུ་དགོས་པའི་རྒྱུ་མཚན་ག་རེ་ལབ་ཡོད་ན། ཨ་ནི་ཉི་མ་གཉིས་ཀྱི་སྔོན་ལ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཨ་ནི་བསྙེན་རྫོགས་སྒྲུབ་དགོས་དེ་རེད་དེ་རེད། ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་རིག་གཞུང་དོ་བསམ་བཏང་ན་ག་རེ་ཡོད་ལབ་ཡོད་ན། ཨ་ནི་བསྙེན་རྫོགས་གསར་པ་གྲུབ་ན་འདི་དཔེ་མ་སྲིད་པའི་ཨ་ནི་དངོས་གནས་དྲང་གནས་རྩ་ཆེན་པོ་དང་། གང་ཟག་སྒེར་པ་ལ་བསམ་བཏང་གི་ཡིན་ན། ཨ་ནི་འདི་གཉིས་ཀྱི་སྨོན་ལམ་བརྒྱབ་པ་ཡིན་ན། ཨ་ནི་སྨོན་ལམ་འགྲུབ་ཀྱི་རེད་ཟེར་གྱི་དེ་འདྲའི་ཡིད་ཆེས་ཡོད་པ་དང་། ད་ག་ནང་བཞིན་ཨ་ནི་ཁོང་གིས་ཐུགས་སྨོན་གནང་བྱས། ཨ་ནི་ད་རིང་ང་རང་ཚོ་སློབ་ཁྲིད་ལ་བསྐྱངས་པའི་སྐབས་སུ་ཡིན་ནའི་ཡིད་ལ་ནམ་རྒྱུན་བཤད་ཡམས་ཙམ་མ་ཡིན་པ་ཏན་ཏན་ཕན་ཐོགས་བྱུང་བའི་སྔོན་ལ་ཏན་ཏན་རྟེན་འབྲེལ་བཟང་པོ་ཅིག་ཡོད་རེད་དེ་དྲན་གྱི་འདུག་ཁྱེད་རང་ཚོ་ཡིན་ན་ཡང་ད་རེས་གོང་དུ་ཞུས་པ་ནང་བཞིན་རེད། རྒན་ལགས་ཀྱིས་འདུག་སེ་བྱས། ཨ་ནི་བོད་ཀྱི་སྐད་དང་རིག་གཞུང་ཐོག་ལ་ལམ་སྟོན་གནང་བའི་སྐབས་སུ། ཨ་ནི་ཨ་མཆོག་ཉན་ཙམ་མ་ཡིན་པ། དེ་ལས་གལ་ཆེ་བ་དེ་ཁ་ལ་ཉན་དེ་རེད་འདོད་པ། ད་དེ་ཤིན་ཏུ་གལ་ཆེན་པོ་རེད། ཚིག་ཕལ་པ་ལབ་པ་ཡིན་ན་ཨ་མཆོག་ཉན་དང་ཁ་ལ་ཉན་ལབ་པ། ཚིག་མཐོ་པོ་ལབ་པ་ཡིན་ན་ཨ་ནི་བཤད་ཡས་དང་སྒྲུབ་ཡས་ཟེར་གྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000ཚང་མ་ལོ། ཨ་ནི་བཤད་པའི་ཕྱིར་མ་རེད། སྒྲུབ་པའི་ཆེད་དུ་རེད་དེ་རེད་བ། འདི་དཔེ་མཚོན་བྱས་ཀྱི་ལས་དོན་ག་འདྲས་ཞིག་ཡིན་པ་ན་གལ་སྲིད་དེ་ཡག་པོ་ཡིན་ན། དེ་དང་པོ་དེ་ཐོས་དགོས་བ། དེ་ནས་ལས་ལ་སྒྲུབ་དགོས་བ། དེ་ཡིན་པ་སོང་ཙང་ཁྱེད་རང་ཚོ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ཕན་ཐོགས་ཡོང་མ་ཡོང་ཟེར་ཡས་ཀྱི་ས་མཚམས་དེ་ག་པར་བཞག་པ་ལབ་ཡིན་ན། ཨ་ནི་གསུང་བཤད་གནང་བའི་སྐབས་སུ་ཉན་མཁན་གྱི་ལེན་སྟངས་ལ་ལེན་དགོས། ཉན་མཁན་གྱི་ལེན་སྟངས་ཤེས་སོང་ན་ཕན་ཐོགས་རླབས་ཆེན་ཡོང་གི་རེད། ཉན་མཁན་གྱི་ལེན་སྟངས་མ་ཤེས་ན་ཨ་ནི་གསུང་རྩ་ཆེན་པོ་ག་ཚོད་ཡིན་པ་ཡིན་ནའི་ཕན་ཐོགས་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་དེ་རིང་འདིར་ཕེབས་པ་ཚང་མ་ལོ་ཨ་ནི་ང་ཚོ་བོད་ཀྱི་ན་གཞོན་མཐོ་རིམ་སློབ་གྲྭ་འགྲིམས་ཚར་མཁན་ཨ་ནི་བོད་ཀྱི་སྐད་དང་རིག་གཞུང་ཐོག་ལ་དོ་སྣང་དངོས་གནས་ཡོད་མཁན། བར་ལམ་ང་ཚོ་ཟླ་བ་གཅིག་དང་བདུན་ཕྲག་ཁ་ཤས་ནང་ལ་མཉམ་དུ་ལས་ཀ་བྱེད་པའི་སྐབས་སུ་ཨ་ནི་དངོས་གནས་ཡག་པོ་ཡ་རབས། ང་ཚོ་འཛིན་གྲྭའི་ནང་ཡིན་པ་སོང་ཙང་མཐོ་དམའ་ཚོགས་གཏམ་དེ་འདྲའི་ག་ཚོད་བཏང་པ་ཡིན་ནའི་ཡང་ན་ནི་དཔེ་མ་སྲིད་ཡ་རབས་བྱས་བྱས་ཡིན་གྱི་རེད་བ། ཨ་ནི་ཕོ་ནང་ལ་རྒྱུན་ཆད་མི་འདུག་ཡང་ན་ནི་ཡ་མེད་བཏང་ཡ་ཞིག་ཡིན་རེད་བ། ཡིན་ནའི་དངོས་གནས་དྲང་གནས་ཡིན། ཚོགས་གཏམ་ག་ཚོད་བཏང་པ་ཡིན་ནའི། ཨོ་དགེ་རྒན་གཅིག་གིས་ཚོགས་གཏམ་བཏང་དགོས་བསམ་བསམ་འདྲ་པོ་ཞིག་མ་གཏོགས་ཞིག་གི་མཐོང་སྣང་འདྲ་པོ་དེ་འདྲས་དང་རྣམ་འགྱུར་འདྲ་པོ་དེ་འདྲས་ཐོན་ཐུབ་མི་འདུག་ཨ་ནི་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ཨ་ནི་མི་ཡག་པོ་ཞེ་པོ་ཆགས་ཡ་ད་ཁག་པོ་རེད་བ། ཡིན་ན་ཡང་ད་དེ་རིང་གི་བཀའ་སློབ་རེད། ད་ནས་ཟླ་བ་གཉིས་ནང་དགེ་རྒན་རྣམས་ཀྱི་ཟབ་སྦྱོང་རེད། དེ་ཚོའི་མདུན་བསྐྱོད་བྱས་མ་འོངས་པ་ལ་མུ་མཐུད་ནས་བོད་ཡིག་སྦྱང་མཁན་གྱི་སྡེ་ཚན་གྱི་ནང་ལ་བསམ་བློ་འཁྱེར་མཁན་གྱི་ཆགས་འདུག་ང་ཚོས་དེ་འདྲ་ཞུ་ཡོད། དེ་རིང་འདུག་སེ་བྱས། ཁྱེད་རང་འདུག་སེ་བྱས། ད་དུས་ཚོད་ཐུང་ཐུང་ཞིག་མ་གཏོགས་ང་ཚོ་སྒྲུབ་ཐབས་ཐུབ་ཀྱི་ཡོད་མ་རེད། ཐོག་མར་འདུག་སེ་ཁྱེད་རང་མཇལ་བ་ལྟར་རང་། ཁྱེད་རང་མཇལ་བ་ལྟར་ལམ་སང་ངའི་བསམ་བློའི་ནང་ད་ཤར་སོང་། ད་ང་ཚོ་ཟབ་སྦྱོང་འདི་ལ་བཀའ་སློབ་ཅིག་ཞུ་ཐུབ་ན་ཡག་པོ་འདུག་དྲན་སོང་། ད་ཡིན་ནའི་མཇལ་བ་ལྟར་རང་ཕྱོགས་གཞན་པ་བསམ་བཏང་ན་ཡག་པོ་ཉོན་སོ་བྱས་པ་ན་དེ་ལེན་པོ་མིན་པ། བསམ་བློའི་ནང་ལ་དེ་ཉི་མ་གཅིག་གི་རྗེས་ལ། ཨ་ནི་མི་ཕམ་ཡོད་པ་དེ་ན་དགེ་ཕྲུག་ཁོང་གི་སྲིང་མོ་ཚེ་སྒྲོལ་མས་ང་དྲན་གསོ་གནང་སོང་། ཨ་ནི་ད་ཅིག་ག་སོ་རེད། བསམ་བློའི་ནང་ཡོད་པ་དེ་ལ་གནོན་ཤུགས་ལ་ཐེབས་སོང་། ག་དུས་ཡིན་ནའི་སྐད་ཆ་དང་པོ་བཤད་པ་དེ་ལ་སྐད་ཆ་གཉིས་པ་བཤད་པ་དེ་ནུས་པ་ཆེ་རེད་ཟེར་རྒྱ་གར་གྱི་གློག་བརྙན་ནང་ལབ་ཀྱི་འདུག་དངོས་གནས་འདྲ་པོ་ཞིག་ཟེར། དང་པོ་བཤད་པའི་སྐབས་སུ་ལ་ཁོ་བཤད་པ་ཙམ་གྱི་བསམ་འཆར་རེད་དོ། གཉིས་པ་བཤད་པའི་སྐབས་སུ་ལ་ད་དེ་དགོངས་པ་རྒྱག་ཡག་གི་ཅིག་རེད་དོ། དེ་ཡིན་པ་སོང་ཙང་ཚེ་སྒྲོལ་མ་གིས་དྲན་གསོ་གནང་རྗེས་དཔེ་མ་སྲིད་ཡག་པོ་བྱུང་སོང་། སྨོན་ལམ་འདུག་སེ་བྱས་རྗེས་ཨ་ནི་གསུང་བཤད་དབུ་འཛུགས་གནང་རོགས་ཞེས་ཞུ་ཡ་ཡིན། དེ་བྱས་ན། ལགས་སོ། ཐོག་མ་ཨ་ནི་ཆོས་གྲོགས་ཕོ་མོ་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ནི་ད་འདུ་བ་ཐོག་ཏུ་ག་ལ་བཅར་བྱས་ནས་ནི་སྐད་ཆ་ཚིག་རེ་གཉིས་ཤིག་ཞུས་ན་བསམ་བྱུང་། ད་དེ་ཡང་ད་ལྟ་ནམ་རྒྱུན་ཡིན་ན་བལྟས་ཚེ་ཟང་ཟིང་ངེ་འདྲ་ཅིག་རེད། ཁ་སང་དགེ་སློང་ཐུག་ཚར་སོང་ར། དགེ་སློང་གོན་སྟངས་ཚོ་གཟབ་གཟབ་འདྲ་བྱེད་འོས་དུས་མ་བདེ་ངེ་འདྲ་ཆགས་ཚར་ཞིག་ཉི་མ་ཡིན་ན་དེ་སྟབས་བདེ་ཡག་འདྲ་ཞིག་ད་དེ་ཡིན་ལུགས་ཚུལ་ལྡན་ག་ལ་བྱེད་འོས་དུས་ཙམ་པ་ལ་གོམས་ཡོད་མ་རེད། དེ་མ་གོམས་པའི་དུས་སྐབས་ལ་དཀའ་ངལ་ཡོང་གི་རེད་ཟེར་དེ་དངོས་གནས་རེད་ཤག་ད་དེ་རྗེས་མ་ལ་ད་ག་རང་གོམས་འགྲོ་ཡག་གི་རེ་བ་བྱེད་ཀྱི་ཡོད། ལགས་སོ། ད་དེ་རིང་ང་ཚོ་འདུ་བ་ལ་ཁྱོད་ཚོ་ཅིག་ངས་སྐར་མ་ཁ་ཤས་རིང་སྐད་ཆ་ཅིག་བཤད། ཨ་ནི་དེའི་རྗེས་ལ་དུས་ཚོད་མང་བ་དེ་ང་ཚོ་དྲི་བ་དྲིས་ལན་སྒང་ལ་བཏང་གི། དེ་བཏང་པ་ཡིན་ན་ཨ་ནི་གསལ་པོ་ཆགས་ཀྱི་འདུག་ང་ཚོ་ག་རེ་རེད་ཟེར་ན་སྐད་ཆ་བཤད་ཡོང་དུས་དཀའ་ངལ་གཅིག་དེ་ཡོང་གི་འདུག་ངས་ཁྱེད་རང་ཚོ་ཕལ་ཆེར་རྒྱུས་ཡོད་མ་རེད། མེད་དེ་ཁྱེད་རང་ཚོ་གི་གནས་སྟངས་ག་འདྲ་ཡིན། རྒྱབ་ལྗོངས་ག་རེ་ཡིན། ཤེས་ཚད་ག་ཚོད་ཡོད་ངས་ཅི་ནས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ད་ག་རེ་འདྲ་ཅིག་བྱེད་དགོས་ཡོད་ན། ག་འདྲ་འདྲ་ཅིག་བཤད་དགོས་ཡོད་ན་བསམ་ཡས་དེ་འདྲ་བྱུང་སོང་། ནམ་རྒྱུན་ཡིན་ན་སློབ་ཕྲུག་རྒྱུས་ལོན་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་ལ་དཔག་པའི་ཨ་ནི་ག་རེ་ཟེར་དགོས་རེད། ཚད་གཞི་དང་པོ་སྒང་ལ་བཞག་དགོས་འདུག་གཉིས་པ་སྒང་ལ་བཞག་དགོས་འདུག་གསུམ་པ་སྒང་ལ་བཞག་དགོས་འདུག་ཡང་ལ་འཛེག་དུས་རི་འཛེག་དུས་ཙམ་པ་ལ་མོ་ཊ་བཏང་སྟངས་ཅིག་ཡོད་རེད་པ། དེ་འདྲའི་སྒང་ལ་བཞག་དགོས་འདུག་ཡང་གནམ་གྲུ་ནང་འགྲོ་སྟངས་ནང་བཞིན་བཞག་དགོས་འདུག་ལྟ་གི་བྱས་ར། ངས་ཞེ་དྲག་གསལ་པོ་ཅིག་ཧ་གོ་མ་སོང་། དེ་འདྲ་ཡིན་ཙང་ད་གཞོན་སྐྱེས་སྤྱི་ཡོངས་ཀྱི་ཕལ་ཆེར་གནས་སྟངས་དང་གཅིག་པ་ཡིན་རྒྱུ་རེད་བསམ་ནས་ངས་ཞུ་བཞག་ཡིན། རེད་བ། ཕལ་ཆེར་གཞོན་སྐྱེས་མང་པོ་ཐུག་ཡོད་རེད། ལགས་སོ། ནས་རྩ་ཆེན་པོ་འདྲ་བོ་ཚོར་གི་འདུག་ད་སོ་སོ་སོ་དྲི་བ་བཏང་ན་འདི་ལན་རྒྱག་དགོས་ཡ་མེད་རེད་བ། ཨ་ནི་ལན་རྒྱག་ན་མཚམས་མཚམས་ལན་ཁ་ནས་ལབ་ཡ་གི་ལན་དེ་དྲང་པོ་ཞེ་དྲག་ཆགས་གི་མ་རེད། སོ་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 གཅིག་པོ་བསྡད། ག་རེ་ཟེར། ཅིག་ཆུ་འགྲམ་འདྲ་བོ་བསྡད། ཁྱེད་རང་ཚོ་དེ་འདྲ་བསྡད་དགའ་བོ་ཡོད་ཀྱི་རེད་བ། དེང་སང་བསྡད་དགའ་བོ་ཡོད་རེད་བ། མི་ཚོ་བསྡད་ནས་སོ་སོ་བསམ་བློ་ཞིག་བཏང་བྱས་ནས། དངོས་གནས་དྲང་གནས་ཀྱི་ངའི་བོད་ཡིག་ཤེས་དགོས་རེད་པས། བོད་ཡིག་ཤེས་ཀྱི་ཡོད་པ་ཡིན་ན་ཤེས་ཡས་དེ་དངོས་གནས་རྩ་ཆེན་པོ་ཚོར་གྱི་འདུག་པས། དེ་དངོས་གནས་གཏིང་ནས་བསམ་བློ་ཞིག་འཁོར་སོང་ན། དེ་ནས་ཡིན་ན་ཨ་ནི་འགྲེལ་བཤད་དེ་ཚོ་གཞན་པ་བཀའ་སློབ་ལུང་འདྲེན་བྱེད་དགོས་ཡ་དང་བཀའ་སློབ་བྱང་ལ་སྦྱར་དགོས་ཡ་དེ་འདྲ་གང་མཐོང་མི་འདུག་སོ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 ་གཏིང་ནས་བསམ་བློ་འཁོར་ཡ་རེད་པ། ད་དེ་ཡིན་དུས་སོ་སོ་བསམ་བློ་བཏང་ཡང་ཁ་ཤས་ལ་འཁོར་གྱི་མེད་པ་ཡིན་ན། གལ་སྲིད་བོད་ཡིག་འདི་ནང་བསམ་བློ་འཁོར་གྱི་མེད་པ་ཡིན་ན་ཡང་གཞན་དང་གཞན་དག་ལ་ལྟོས་ན་ཡག་པོ་འདུག་ཤེས་མཁན་དེ་ཚོ་ག་འདྲས་ཅིག་འདུག་ཨ་ནི་མ་ཤེས་མཁན་དེ་ཚོ་ག་འདྲས་ཅིག་འདུག་ཤེས་མཁན་དེ་ཚོ་ལ་ཁེ་བཟང་ག་འདྲས་ཅིག་རག་ཤག་མ་ཤེས་མཁན་ཡིན་ན་གྱོང་ག་འདྲས་ཅིག་རག་ཤག་ད་གྱོང་དང་ཁེ་བཟང་གཉིས་ལ་ལྟ་བཞག་ན། ད་ཡང་གྱོང་དང་ཁེ་བཟང་ཟེར་མཁན་དེ་ཡང་ལྟ་སྟངས་ཅིག་རེད། ཨ་ནི་དཔེར་ན་ཆ་བཞག་ནས་ཡིན་ན། གྲྭ་པ་བྱས་བསྡད་ཡོད་རེད། ཡིན་ན་ཡང་གྲྭ་པ་བྱས་ཏེ་ཁེ་བཟང་ཞེ་པོ་ཡིན་བསམ་མ་བསམ་མཁན་དེ་འདྲ་མང་པོ་ཡོད་རེད། དྲང་པོ་བཤད་ན། དེ་ནང་བཞིན་བོད་ཡིག་ད་ལྟ་སྦྱངས་བསྡད་ཡོད་རེད། ཡིན་ནའི་བོད་ཡིག་སྦྱང་ཡ་དེ་ཞེ་པོ་ཅིག་ང་ལ་ད་གོ་སྐབས་དམིགས་བསལ་ཅིག་རག་སོང་བསམ་ཡས་ཀྱི་ཚོར་བ་མ་སླེབས་པ་བྱས་ནས་གནས་སྐབས་དེ་ག་ཟེར་ན་སྦྱང་བཞག་ཡིན་ཟེར་མཁན་དེ་འདྲ་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡོད་པ་ཡིན་ན་ཡང་འདི་ཚོ་ག་རེ་གིས་འདང་གི་ཡོད་མ་རེད་ཟེར་ལབ་པ་ཡིན་ན། གལ་ཆེན་པོ་ག་ཚོད་ཡིན་མིན་དེ་སོ་སོ་གཏིང་ནས་ཚོར་མེད་པ་ཡིན་ན་ཨ་ནི་དེ་ལ་ཚོར་བ་གང་སླེབས་ཐུབ་མི་འདུག་གལ་ཆེན་པོ་ཡིན་པའི་ཚོར་བ་དངོས་གནས་ཅིག་སླེབས་སོང་ན། ད་འདི་ཤེས་ན་ཁེ་བཟང་ཞེ་པོ་ཡོད་པའི་དགའ་ཚོར་དང་། མ་ཤེས་ན་གྱོང་ཆེན་པོ་ཞེ་པོ་ཅིག་རག་ཡོད་པའི་སྐྱོ་བ་ཅིག་གདུང་བ་ཅིག་སླེབས་ཀྱི་འདུག་ད་འདི་གཞུག་གུ་ཕར་ནང་ཆོས་ལ་ཕར་སྦྱར་བ་ཡིན་ནའི་ད་ག་རང་རེད། ཅིག་སོ་སོ་གི་འཚོ་བ་དེ་འཁོར་བའི་གི་གནས་སྟངས་འདི་ལ་འགྲིག་བསྡད་ཡོད། སྐྱིད་པོ་ཞེ་པོ་ཅིག་འདུག་བསམ་བྱས་ནས་བསྡད་ཡོད་པ་ཡིན་ན། ཨ་ནི་ཐར་པ་དོན་གཉེར་ཟེར་བསྡད་ཡ་དེ་ཀླད་ཀོར་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཐར་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ཚོར་སོང་ན། ཨ་ནི་ནམ་ཞིག་ལ་དེ་ལྟ་མ་ཐོབ་ན་ད་ཆེས་བྱུང་མ་སོང་བསམ། དེ་ཐོབ་པའི་ཆེད་དུ་ཉིན་མཚན་དུས་དྲུག་ཟས་བཅད་གཉིད་བཅག་ཨ་ནི་ག་སོ་རེད། ཨ་ནི་དགོང་དཔེ་དེ་ག་སོ་རེད། ཕྱི་པོ་ལ་ཉལ། ཨ་ནི་ནམ་ག་སོ་རེད། སྔ་པོ་ལ་ཞོགས་ཀས་སྔ་པོ་ལ་ཡར་ལངས་བྱས་ནས་ཀྱེ་དེ་འབད་རྩོལ་བྱས་ཏེ་འདུག་སེ་ཡོང་གི་རེད་མ་རེད། དེ་ཡིན་ད་འཚོ་བ་དེ་སླེབས་དགོས་པ། ད་གཙོ་བོ་ཆེ་ཤོས་དེ་ད་འཚོ་བ་དེ་སླེབས་ཡ་ལ་ག་རེ་བྱེད་དགོས་པ་རེད་ཟེར་དུས་ཙམ་པ་ལ་ཤེས་ན་ཨ་ནི་ཁེ་བཟང་འདུག་མི་འདུག་དེ་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ནང་ཆོས་ཀྱི་ཐོག་ནས་ཕར་བསམ་བློ་བཏང་ན་ཡང་བཏང་ཡ་ཡོད་རེད་པ། ཡིན་ན་ཡང་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ནི་རིགས་དེ་ཞུ་གལ་ཆེན་པོ་མཐོང་གི་ཡོད། མི་རིགས་ཟེར་ཡ་ཡོད་རེད་པ། སོ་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 གི་རིགས་དེ་གི་ལས་འགན་ཅིག་སོ་སོ་སྒྲུབ་མ་ཐུབ་པ་ཡིན་ན་དེ་ཏོག་ཙམ་ཕངས་པོ་འདྲ་པོ་ཅིག་དེ་ཡང་གཞུག་གུ་ཕྱི་ལོགས་དུ་བ་ལ་མཐོ་རིམ་སློབ་གྲྭ་གཞན་དང་གཞན་དག་ཨ་ནི་ཕྱི་གླིང་གི་མཐོ་སློབ་དེ་འདྲའི་ནང་ལ་ཕྱིན་པའི་སྐབས་ལ་དེ་ཚོར་བ་དེ་མང་ཡོང་གི་འདུག་ཟེར་ལབ་ཀྱི་འདུག་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་བསྡད་སྡོད་དུས་བོད་ཡིག་སྦྱང་ཡག་བསམ་བློ་ཞེ་དྲག་མེད་པ་བྱས། ཕྱི་གླིང་གི་མཐོ་སློབ་གཙུག་ལག་སློབ་གྲྭ་ཆེན་པོ་དེ་འདྲའི་ནང་ལ་ཕྱིན་པའི་སྐབས་ལ་མི་རིགས་གཞན་དང་གཞན་དག་ཐུག་ཡོང་དུས། ཨ་ནི་ཁྱེད་རང་ག་བ་ནས་ཡིན་པ། ཁྱེད་རང་ག་རེ་ཡིན་པ། ཁྱེད་རང་སུ་ཡིན་པ་ཟེར་དྲི་བ་དེ་སླེབས་ཡོང་དུས། ཨ་ནི་སོ་སོ་སོ་ཅིག་གཉའ་ཞུམ་བསྡད་ཡ་བཟོ་འདྲ་ཅིག་ད་དེ་སོ་སོ་ཡག་པོ་ཅིག་ཤེས་ཀྱི་ཡོད་ན་སྤོབས་པ་ཆེན་པོའི་ཐོག་ནས་ལབ་ཡ་ཡོད་རྒྱུ་ཞུ་དགོས་རེད་པ། ད་དེ་འདྲའི་གི་སྐབས་ལ་ཡིན་ན་ཡང་སོ་སོ་གི་མི་རིགས་ཀྱི་འཚོ་བ། མི་རིགས་ཀྱི་ངོ་བོ་མཚོན་ཡ་གི་ཆེད་དུ་ཡིན་ན་ངེས་པར་དུ་ ཐུགས་སྣང་གནང་དགོས་ཡ་ཅིག་རེད་ཤག་བསམ་གི་འདུག་དེ་ཡིན་ད་སྔོན་འགྲོ་གི་སྐད་ཆ་འདྲ་ཅིག་ཡིན། དེ་ཡིན་ཙང་ད་དེ་ཁྱེད་རང་ཚོ་ལ་ཕལ་ཆེར་ཡོད་རེད་བསམ་གི། ཕྱི་ལོགས་ནས་མང་པོ་བྱས། ང་ཚོ་ཀྱང་བོད་པའི་སྤྱི་ཚོགས་གཅིག་པུ་ཞིག་ལ་བསྡད་དེ་དེ་ཡང་དེ་ཚོར་བ་ཞེ་དྲག་མ་སླེབས་བཟོ་འདྲ་ཞིག་བོད་ཡིག་ཤེས་ཡ་དེ་རྩ་ཆེན་པོ་ཞེ་དྲག་མ་ཚོར་བའི་བཟོ་འདྲ་ཅིག་ཡོང་གི། ང་ཡང་དྲང་པོ་བཤད་པ་ཡིན་ན་དགོན་པའི་ནང་ལ་ལོ་7་ནས་འཛུལ་བ་རེད་བ། རིགས་ལམ་ཞེ་པོ་སྦྱངས་པ་རེད། རྩོད་པ་ཞེ་པོ་ཅིག་རྩོད་ཡ་ཅིག་སྦྱངས་པ་རེད། ཡིན་ནའི་དགོན་པའི་ནང་ལ་བསྡད་པའི་སྐབས་ལ་རྩོད་པ་དེ་གལ་ཆེན་པོ་ཡིན་པ་དེ་ཚོར་ཁོ་རང་མ་མྱོང་། རྩོད་དགོས་རེད་ཟེར་ནས་རྩོད་དགོས་ཧ་རུ་བ་རུ་བྱེད་ཀྱི་ཡོད། ང་དགོང་དག་ཆུ་ཚོད་མཚམས་མཚམས་སྔོན་མ་ཡིན་ན་ཆུ་ཚོད་2་པ་ཙམ་3་པ་ཙམ་བར་བསྡད་ནས་རྩོད་ཀྱི་ཡོད། དེ་དུས་དཔེ་དེ་དཀའ་ལས་ག་ལ་གང་འཚམ་རྒྱག་མཁན་རེད། ཤ་ཡི་སྐམ་པོ་འདྲ་བྱས་དེ་འདྲ་རེད། ཡིན་ན་ཡང་དེ་རིགས་ལམ་དེ་ལ་རྩོད་བསྡད་ཀྱི་ཡོད་རེད། རྩོད་པ་རྩོད་བསྡད་ཀྱི་ཡོད་རེད་མ་གཏོགས་རྩོད་པ་རྩོད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་དགོན་པ་ནང་བསྡད་དུས་ང་ཆེན་པོ་ཚོར་མ་སོང་། ཞེ་པོ་ལས་ཀ་བྱེད་དུས་རེད། ཕྱི་ལོགས་ཁག་ལ་འགྲོ་དུས་ཙམ་པ་ལ་དེ་ནི་གཞི་ནས་མི་གི་བསམ་བློ་བཏང་སྟངས་མི་འདྲ་བ་ཡིན་པ། རིག་པ་མྱུར་ལོས་དེ་མི་འདྲ་བ་ཡིན་པ། ཨ་ནི་ཟབ་ལོས་དེ་མི་འདྲ་བ་ཡིན་པ། ཨ་ནི་བརྟན་ལོས་དེ་མི་འདྲ་བ་ཡིན་པ་འདྲ་བོ་ཅིག་མི་གཅིག་པ་ཡིན་པ་ཡིན་ན་ཡང་ཏོག་ཙམ་ཁྱད་པར་འདྲ་བོ་ཅིག་ཚོར་སོང་། ད་དེ་ཁྱད་པར་དེ་ཕལ་ཆེར་རིགས་ལམ་ལ་བརྟེན་ནས་བྱུང་ཤག་བསམ་ཡས་ཀྱི་ཚོར་བ་སླེབས་ཡོང་། ད་ང་གཞི་ནས་ཚོར་ཡས་རེད། ད་གཞི་ནས་ཚོར་ཡོང་དུས་ཙམ་པ་ལ་ད་དེ་ཡིན་ནའི་ལམ་འགྲོ་ཞུ་རྒྱུ་འདུག་སྔོན་མ་རྩོད་ཡས་དེ་ཡག་པོ་བྱུང་ཤག་མ་གཏོགས་སྔོན་མ་སྦྱངས་མེད་པ་ཡིན་ན་དེ་གཞུག་གུ་ཧ་གོ་ནས་ཕྱི་དྲགས་ཚར་བ། ད་དེང་སང་ངས་ང་རང་དགོན་པའི་ནང་སྤུ་གུ་ཚོ་ལབ་ཀྱི་དེ་སྦྱངས་དང་ཞེ་པོ་འདུག་ད་ལ་ཡང་ན་ཡིན་ནའི་ཁོ་རང་ཚོ་ལ་དེ་ཚོར་བ་དེ་སླེབས་མི་འདུག་ད་ལྟ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་བོད་ཡིག་སྦྱང་ཡ་དང་བོད་པའི་རིག་གཞུང་སྦྱང་ཡ་དེ་གི་ནམ་ཞིག་ལ་ཕྱི་ལོགས་ལ་ཅིག་ཐོན་པའི་རྗེས་ལ་ཨ་ནི་གཞི་ནས་ཧ་གོ་ཡ་ཅིག་རེད་ཤག་ད་ལྟ་རྦད་དེ་རིན་ཐང་གི་ཚོར་བ་མེད་པ་ཡིན་ན་ཡང་མུ་མཐུད་ནས་སྦྱང་གནང་དང་ཕལ་ཆེར་ལམ་ཡང་དག་པ་སྒང་ལ་ཡོད་རེད། ལམ་གྱི་རིམ་པ་དེ་འཁྲུག་ཡོད་མ་རེད་བསམ་གྱི་འདུག་རེད་པ། འོ་དེ་ད་བྲིས་ར། ཨ་ནི་མི་འདི་ཚོ་བྲིས་ཀྱི་བོད་ཡིག་བྲིས་བྲིས་ལབ་རེད་པ། བྲིས་ཐུབ་མེད་ག་ཅི་ནས་ལབ་དུས་ཙམ་པ་ལ། ང་ཡིག་གཟུགས་ཡག་པོ་མེད་ལབ་ཡ་ཅིག་འདི་གི་ཨ་ནི་ཁ་ཡག་ས་ཅིག་ཡོད་རེད། ད་དེ་དེང་སང་ཞེ་དྲག་ཞེ་དྲག་བཤད་ས་ཡོད་མ་རེད། ཡིག་གཟུགས་ཞེ་པོ་ཞེ་པོ་དཔེ་ད་སྙིང་རྗེ་མོ་དེ་འདྲ་ཞེ་དྲག་མེད་ན་ཡག་པོ་ཙམ་མེད་འགྲོ། ད་བྱུང་ན་ཡག་ཤོས་རེད་བ། ཡོད་དགོས་པ་རེད། ཆ་ཚང་དགོས་པ་རེད། ཡིག་གཟུགས་འདྲ་མིན་སྣ་ཚོགས་དགོས་རེད། ད་ཡིན་ནའི་ཡིག་གཟུགས་ཡག་པོ་མེད་ཟེར་ནས་མ་བྲིས་ནས་བསྡད་ན། དེ་ནས་ད་ཡང་གྱོང་ཆེན་པོ་ཞེ་པོ་ཅིག་རག་འགྲོ་གི་འདུག་དེ་ལ་ཡིག་གཟུགས་ཡག་པོ་མེད་ནའི་བྲིས་བཞག་ཤོག་རེད་བ། དེ་ཡང་ཐུགས་སྣང་ཅིག་གནང་། ཁ་ཤས་ཀྱིས་དག་ཆ་ཡག་པོ་མེད་ལབ་ནས་བྲིས་ཀྱི་མི་འདུག་ད་ཡང་དེ་ཡང་གཅིག་པ་གཅིག་རྐྱང་རེད། དག་ཆ་ཡག་པོ་མི་འདུག་བསམ་ནས་མ་བྲིས་ནས་བསྡད་ན། དེ་ནི་ཡང་དེ་གཞུག་གུ་གི་གྱོང་ཆེན་པོ་ཅིག་རག་འདུག་ག་དག་ཆ་ཡག་པོ་མེད་ནའི་གལ་ཡོད་མ་རེད། བྲིས་ཡ་ཞུ། དྲང་པོ་བཤད་པ་ཡིན་ན་ཡིག་གཟུགས་དེ་གློག་ཀླད་ག་ལ་གང་འཚམ་ཅིག་བཟོས་ཡོང་གི་རེད་བ། དག་ཆ་དེ་ཡང་དྲང་པོ་བཤད་ན་ད་ཉེ་ཆར་བོད་ནང་ལོགས་ནས་དུང་དཀར་ཚོགས་པ་གིས་ག་ལ་གང་འཚམ་ཅིག་བཟོས་ཚར་རེད། ཨ་ནི་དག་ཆ་ཁོ་རང་ང་ཚོ་ཝོར་ཌི་ནང་ལོགས་ལ་ཨིན་ཇི། ང་ཨིན་ཇི་དག་ཆ་དཔེ་སྐྱོ་པོ་ཡོད་པ། ཧ་ལས་པའི་ཨིན་ཇི་དག་ཆ་སྐྱོ་པོ་ཡོད་དེ། ཡིན་ན་ཡང་ཡི་གེ་བྲིས་འོང་དུས་དཀའ་ངལ་ཞེ་དྲག་བྲིས་དགོས་མ་རེད། ཡི་གེ་བྲིས་འོང་དུས་དག་ཆ་ནོར་སོང་ན་དམར་པོ་ཆགས་འགྲོ་གི་འདུག་གནས་ནས་དག་ཆ་འགྲིག་པ་བཟོས་ཆོག་གི་ར། དེ་འདྲའི་ནང་བཞིན་བོད་ཡིག་ནང་ལོགས་ལ་དེང་སང་དཔེར་ན་དུང་དཀར་ཚོགས་པ་གི་བོད་ནང་ལོགས་ལ་འདི་ཚོ་ན་སླེབས་ཚར་བ། ངའི་ཁ་པར་ནང་སྔོན་མ་ཡོད་དེ། བཤད་བཞག་ན་དེ་རིང་བོད་ཀྱི་དཔེ་མཛོད་ཁང་ལ་ཟབ་སྦྱོང་བཅར་བ་ཡིན། དེ་བྲིས་བཞག་ལབ་བཞག་ན་ཁོ་རང་རང་བཞིན་བྲིས་འགྲོ་ལ། དེ་འདྲའི་ཡིན་ཚེ་དེ་སེམས་ཁྲལ་ཞེ་དྲག་བྱེད་དགོས་མ་རེད། ཡིན་ནའི་དག་ཆ་ཤེས་དགོས་རེད་པས་ལབ་ན་ཤེས་དགོས་རེད། དག་ཆ་ཤེས་ན་ཁེ་བཟང་ཞེ་པོ་ཡོད་རེད། གོ་བ་ལེན་ཡ། དེ་རེད། ད་ཡིན་ན་ཡང་ད་དེ་གཞུག་གུ་དེ་ལ་ཁྱེད་རང་ཚོ་ལ་ངེས་པར་དུ་ད་གཡོལ་ཐབས་མེད་པ་ཅིག་ག་རེ་དགོས་རེད་ཟེར་ན་མིང་ཚིག་དགོས་རེད། ཁྱེད་རང་ལ་མིང་ཚིག་མེད་ན་ད་བྱས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་དང་པོ་དང་པོ་དེ་ལ་ཁྱེད་རྣམ་པ་ཚོས་མིང་སྒང་ལ་དོ་སྣང་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མིང་ཟེར་ན་ཡང་འདྲ་འདུག་ད་ཐ་སྙད་གཞན་པ་བེད་སྤྱོད་བྱས་པ་ཡིན་ན་ཐ་སྙད། བརྡ་ཆད། ད་དེ་ངེས་པར་དུ་ཤེས་དགོས་རེད། དེ་མ་ཤེས་ན་ཁྱེད་རང་ལ་ག་རེ་གལ་ཁུ་ཅི་ཡོད་མ་རེད་པ། དེ་འདྲ་ཡིན་ཙང་མིང་ཐ་སྙད་ཕྱུག་པོ་ཆགས་ཡ་ལ་ཤུགས་ངེས་པར་དུ་རྒྱག་དགོས་རེད། ཐ་སྙད་དེ་གི་དག་ཆ་དེ་ཁྱེད་རང་གིས་ཤེས་ན་ཡང་རྩེ་གྲ་རེད། མ་ཤེས་ན་ཡང་སྐྱོན་དེ་ཙམ་ཡོད་མ་རེད། ཐ་སྙད་དེ་ཤེས་དགོས་པ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། རེད། དཔེར་ན་ཆ་བཞག་གི་ཡིན་ན་དགེ་སློང་དེ་ལ་ཡང་བསྙེན་རྫོགས་ལབ་ཀྱི་ཡོད་པའི་ཐ་སྙད་ཅིག་ཡོད་རེད་པ། བསྙེན་རྫོགས་ལབ་ཡ་དེ་ད་ལྟ་ང་ཚོ་ལོ་ལ་སོ་སོ་དགེ་སློང་ཐུག་ཚར་ཟེར་དེའི་ཐ་སྙད་དེ་ལབ་ཡ་ཡོད། ད་དཔེར་ན་ཆ་བཞག་ན། ཟབ་སྦྱོང་ཟེར་ཡ་འདྲ་ཅིག་ལབ་ཡིན་ན་འདྲ་འདུག་ཟུར་ཁྲིད་ཟེར་ནས་ཊུའུ་ཤིན་ཟུར་ཁྲིད་ཟེར་ཡ་འདྲ་ཅིག་ལབ་ཡིན་ན། ཊུའུ་ཤིན་ལ་ཟུར་ཁྲིད་ཟེར་གྱི་ཡོད་པ་དང་། ཨ་ནི་ཝོག་ཤོབ་ལ་ཟབ་སྦྱོང་ལབ་ཡ་ཡོད་པའི་ཐ་སྙད་དེ་ཁྱེད་རང་གིས་ཤེས་དགོས་པ་རེད། ཐ་སྙད་དེ་ཤེས་སོང་ན། ཨ་ནི་ཟུར་ཁྲིད་ཟེར་ཡ་གི་ཁྲིད་དེ་དག་ཆ་ནོར་ན་ཡང་ཨོ་ཙི་བཅོས་ཡོད་རེད་པ། ཐ་སྙད་དེ་མ་ཤེས་ན་དཔེ་དཀའ་ལས་ཡོད་རེད། ཐ་སྙད་དེ་ཤེས་དགོས་རེད། དང་པོ་ཐ་སྙད་དེ་ཤེས་སོང་ན་ཨ་ནི་སོ་སོ་རྩོམ་དེ་འདྲ་བྲིས་བསྡད་དང་བྲིས་བྲིས་བྲིས་བསྡད་དང་མི་གཞན་པ་ཞིག་གིས་བཅོས་ཡ་ཡོད་རེད། ཐ་སྙད་དེ་མ་ཤེས་ན་ཁྱེད་རང་ལ་བཅོས་ས་དེ་ཡོད་མ་རེད་པ། དེ་འདྲ་ཡིན་ཙང་ཐ་སྙད་དེ་ཕྱུག་པོ་བཟོ་ཡ་དཔེ་གལ་ཆེན་པོ་རེད། ཐ་སྙད་དེ་ཕྱུག་པོ་བཟོ་ཡ་ལ་ཐབས་ལམ་ཁ་ཤས་ཅིག་ཡོད་རེད། ངས་འདི་ལ་ཁ་ཤས་བཟོས་བཞག་ཡོད་རེད་པ། དེ་ངས་གཏན་འཁེལ་གཏན་འཁེལ་བྱས་ཤག་ད་ཕྲུ་གུ་ལ་སློབ་ཚན་ཁྲིད་དེ་ར་དེ་འདྲའི་འདྲ་བོ་བྱེད་ཡ་ལ་གོམས་ཚར་ཤག་ད་འདིར་ད་ཐ་སྙད་དེ་ཕྱུག་པོ་ཆགས་ཡ་ལ་དང་ཤོས་དེ་ག་རེ་བྱེད་དགོས། མ་རེད་མ་རེད། ཁ་ཁ་འདི་ལེ་ལེ། ད་ མཐོན་པོ་རེད་བ། ངས་འདུག་བྱེད་ཆོག་ར། འོ་རེད། ད་ཐ་སྙད་བྱེད་དོ། མིང་ཕྱུག་པོ་ཆགས་ཡ་གི་ཐབས་ལམ་ཡག་ཤོས་ནང་གི་ཡག་ཤོས་དང་པོ་དེ་ག་རེ་ལབ་ན་ཚིག་གྲོགས་དེ་རེད། ད་འདི་ངས་དྲ་རྒྱ་ནང་ལ་མང་པོ་ཞིག་ཞུས་ཚར་བ་ཡིན་རོ། ཡིན་ནའི་ངས་འདི་ལ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཅིག་ཞུ་ཡ་ལ། བོད་པའི་གི་མིང་མང་ཆེ་བ་དེ་རྗེས་གྲུབ་རེད་བ། རྗེས་གྲུབ་དང་འདོད་རྒྱལ་ཧ་གོ་རེད་བ། མང་ཆེ་བ་དེ་ཚིག་མཉམ་པོ་ཡར་བསྡོམས་ནས་བཟོས་རྒྱུ་རེད་བ། དཔེར་ན་པར་གློག་འདྲ་ཞིག་ལ་ཡ་དེ་ལ་པར་གློག་གློག་དེ་སྒང་ལ་ཆ་བཞག་ན་གློག་པར་རེད། ལམ་སང་འདྲ་ཞིག་རེད་བ། ད་ག་ནང་བཞིན་གྱི་ང་ཚོ་དེ་ག་རེ་ཟེར་བ་རེད། ད་ཐ་སྙད་འདི་གས་དེ་དཔེ་འདྲ་བོ་ཆ་བཞག་པ་ཡིན་ན་ད་ཡ་རྒྱས། དགེ་སློང་ལ་ཞེས་པ་དེ་ཡག་པོ་འདུག་དེ་སང་རྒྱས་ཟེར་ནས་ལབ་འོང་དུས་རྒྱས་མཉམ་དུ་ལ་རྒན་སྦྱར་བཞག་ན་དགེ་རྒན་ཆགས་འགྲོ་བ། རྒྱས་མཉམ་དུ་ལ་སློང་སྦྱར་བཞག་ན་དགེ་སློང་ཆགས་འགྲོ་བ། རྒྱས་མཉམ་དུ་ལ་སློབ་སྦྱར་བཞག་ན་དགེ་རྒན་དང་སློབ་མ་ཆགས་འགྲོ་བ། དེ་འདྲའི་བྱེད་དུས་ཙམ་པ་ལ་ཚིག་གྲོགས་དེ་སྦྱར་ཡག་གི་ཐབས་ལམ་དེ་དཔེ་གལ་ཆེན་པོ་རེད། ད་དེ་མང་པོ་ཡོད་དེ་ངས་རོབ་རོབ་ཙམ་བྱས་ནས་ཞུས་བཞག་གི་ཡིན་རེད་བ། དེ་འདྲ་ཡིན་དུས་ཚིག་གྲོགས་དེ་ལ་ཐུགས་སྣང་གནང་དགོས་རེད། ཚིག་གྲོགས་དེ་རྗེས་ལ་སྦྱར་ཡག་དང་སྔོན་ལ་སྦྱར་ཡག་ལ་ཐུགས་སྣང་གནང་དང་། ད་ཁྱེད་རང་དག་ཆ་ག་རེ་ཡིན་ནའི་དག་ཆ་ལ་ཞེ་པོ་ཉེ་པོ་ཆགས་ཀྱི་རེད། མིང་ཚིག་ཕྱུག་པོ་ཆགས་ཡག་ལ་དཔེ་ཕན་གྱི་རེད། མིང་ཚིག་གཅིག་གཉིས་ཅིག་ཤེས་ཚར་བ་དང་ཨ་ནི་མང་པོ་ཞེ་པོ་ཅིག་མཉམ་དུ་ཤེས་པ་གོ་ཆོད་རེད་དོ། དེ་བོད་པའི་གི་སྐད་ཡིག་ཐུན་མོང་མ་ཡིན་པའི་གཅིག་བྱས་ན་ཁྱད་ཆོས་ཡིན་ས་རེད། དེ་འདྲ་ཡིན་ཚུལ་ཨ་ནི་ཚིག་གྲོགས་ལ་ཐུགས་སྣང་གནང་དགོས་རེད། ང་ཚོ་དབྱིན་ཇི་ནང་ལོགས་ལ་སྐད་ཆ་འདི་བཤད་ཡ་ད་བཤད་ཀྱི་འདུག་ཡིན་ནའི་ང་ཚོ་བོད་པའི་ནང་བཞིན་གྱི་ཚིག་གྲོགས་དེ་འདྲའི་མང་པོ་རང་ཨ་ཡོད་བསམ་ས་རེད་ཞིག་འདུག་ཨ། དེ་འདྲ་ཡིན་ཙང་ཚིག་གྲོགས་ལ་ཐུགས་སྣང་ཞིག་གནང་བ་ཡིན་ན་ཨ་ནི་རྗེས་ལ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ག་འདྲ་ཞུ་བ། ཚོགས་ཟེར་ཡ་འདྲ་བོ་ཅིག་ར། ཚ་ན་རོ་ཚོ་ག་ས་ཚོགས་ཟེར་ཡ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་ད་དེའི་གཞུག་གུ་དེ་ལ་ཚིག་གཞན་པ་དེ་འདྲ་སྦྱར་བ་ཡིན་ན། ཁང་སྦྱར་བཞག་ན་ཚོགས་ཁང་ཆགས་འགྲོ་གི་རེད། ཆེན་སྦྱར་བཞག་ན་ཚོགས་ཆེན་ཆགས་འགྲོ། ཆུང་སྦྱར་བཞག་ན་ཚོགས་ཆུང་ཆགས་འགྲོ། དྲུང་སྦྱར་བཞག་ན་ཚོགས་དྲུང་ཆགས་འགྲོ་གི་རེད་བ། ལས་སླ་པོ། དེའི་སྒང་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཚིག་གཞན་པ་དེ་འདྲ་སྦྱར་བཞག་ན་མཚན་སྦྱར་བཞག་ན་མཚན་ཚོགས་ཆགས་འགྲོ་གི་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཉིན་སྦྱར་བཞག་ན་ཉིན་ཚོགས་ཆགས་འགྲོ་ར། དགོན་པའི་ནང་ལ་ཉིན་ཚོགས་ཚོགས་དགོས་ར། ཨ་ནི་གྲོང་ལྡི་ལི་ལ་མཚན་ཚོགས་ཚོགས་དགོས་ར། འོ་དེ་འདྲ་བྱེད་དུས་ཙམ་པ་ལ་མཚན་ཚོགས། ཉིན་ཚོགས། ཨ་ནི་ག་རེ་ཟེར་དགོས་རེད། དགེ་ཚོགས། དགེ་བའི་ཚོགས། དགེ་ཚོགས་ཟེར་ལབ་ཀྱི་ར། བྱས་ཙང་བོད་པའི་མིང་ཚིག་མང་ཆེ་བྱས་དུས་བཟོས་བཞག་ཡོད་རེད། སོ་སོ་ཚིག་གསར་བ་དེ་འདྲའི་རག་མ་དེ་ཚིག་མི་འདུག་ན་གསར་བ་བཟོས་ཡ་དེ་ཡང་ཚིག་གྲོགས་སྦྱར་ནས་བཟོས་བཞག་ཡོད་རེད་བ། དེ་འདྲ་ཡིན་ཙང་ཚིག་གྲོགས་ལ་དོ་སྣང་གནང་བ་ཡིན་ན་དཔེ་ཕན་ཐོགས་ཡོད་རེད། དེ་འདྲའི་གནང་བ་ཡིན་ན་ཨ་ནི་དག་ཆ་མ་འཕྲོད་ཡ་ལ་ཁྱད་པར་དཔེ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཚན་རིག་ཟེར་ཡ་འདྲ་བོ་དེ་ལ་ཡིན་ན་ཚ་ན་ཚན་བྲིས་དགོས་རེད། ཁྱོད་ཚོ་ཚན་རིག་ཚ་ན་ཚན་བྲིས་མཁན་དེ་རེད་པས། ཁ་ཤས་ཀྱིས་མང་པོ་ཚ་ན་ཚན་བྲིས་མཁན་དེ་འདྲས་འདུག་གང་ཅི་ཚ་ན་ཚན་བྲིས་ཀྱི་ཡོད་པ་ཡིན་ན་ཚན་རིག་ཟེར་ཡ་འདྲ་བོ་ཅིག་གི་ཐ་སྙད་དེ་ཡོད་པ་ཡིན་ན་ཚན་ཟེར་ཡ་གི་ཐ་སྙད་དེ་གི་དོན་དག་དེ་ཤེས་དགོས་རེད། ད་དེ་ངས་ཤོག་གུ་འདི་ནང་ལ་ཡོད་རེད། སྒྲ་བཤད་དེ་ཤེས་སོང་ན་ཨ་ནི་ཚིག་གྲོགས་སྦྱར་ཡ་དཔེ་ལས་སླ་པོ་ཡོད་རེད། ཚན་རིག་ལབ་རེད་བ། ཚན་ཟེར་ན་ཚན་པ་ཚན་པ་གུ་རུབ་གུ་རུབ་ཅིག་ཟེར་གྱི་ཡོད་རེད་ལབ་ཡ་དེ་སླེབས་ཙང་ན་ཨ་ནི་དེའི་གཞུག་གུ་དེ་ལ་སྦྱོང་ཚན་དང་ཨ་ནི་ག་རེ་ཟེར་དགོས་རེད། སྡེ་ཚན་དང་རུ་ཚན་ཟེར་ཡ་འདྲ་བོ་དེ་ཚོ་ཐ་སྙད་དེ་རང་བཞིན་གྱིས་ཐ་སྙད་དེ་ལ་དག་ཆ་མ་འཕྲོད་ཡ་ལ་ཁྱད་པར་དཔེ་ཡོད་རེད། ད་དེ་གི་དྲི་བ་ཅིག་ཡིན་ད་རེད་བ། འོ་ཡ་དེ་ཚིག་གྲོགས་དེ་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན་མིང་གི་རྣམ་གྲངས་ཤེས་དགོས་རེད། མིང་གི་རྣམ་གྲངས། ད་ཨིན་ཇི་ནང་ལོགས་ལ་སི་ནོ་ནིམ་ཟེར་བས། འོ་དེ་ཤེས་ཡག་གི་འབད་བརྩོན་བྱེད་ཧ་ལས་པའི་གལ་ཆེན་པོ་རེད། ང་ཚོ་མངོན་བརྗོད་སྦྱང་དགོས་པ་རེད། མངོན་བརྗོད་སྦྱང་ཧ་ལས་པའི་གལ་ཆེན་པོ་རེད། ཡིན་ན་ཡང་མངོན་བརྗོད་ཀྱི་ནང་ལོགས་ལ་ཉི་མ་ལ་མིང་122ཡིན་ཅིག་དང་། ཟླ་བ་ལ་དེ་འདྲའི་ཤེས་ན་ཡག་པོ་རེད། ཡིན་ན་ཡང་ཨོ་ཙི་རེད། དེ་མ་ཤེས་ན་ཡང་ཉི་མ་ལ་མིང་120མ་ཤེས་ན་ཡང་ཨོ་ཙི་རེད། གཅིག་གཉིས་ཀྱིས་ཤེས་ན་འགྲིག་གོ། གཞན་དག་གཞན་དག་གི་མིང་གི་རྣམ་གྲངས་དེ་འདྲ་ཤེས་དགོས་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། སྐྱེས་པ་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ར། སྐྱེས་པ། སྐྱེས་བཞག་ལབ་དུས་ཙམ་པ་ལ་དེའི་གི་ཚིག་གཞན་པ་གཞན་པ་དེ་འདྲ་སི་ནོ་ནིམ་ཤེས་ན་ཡག་པོ་ཡོད་རེད་བ། ཅི་ནི་སྐུ་བལྟམས་བཞག་ཨ་ནི་སྐུ་འཁྲུངས་བཞག་མཚན་དཔེ་མངོན་པར་བཞད་བཞག་ལྟེ་ཁྲག་ས་ལ་ཕུལ་བཞག་ཟེར་འདྲ་བོ། ཐ་སྙད་ད་ཅིག་གི་སྒྱུ་རྩལ་གྱི་ཐ་སྙད་འདྲ་མིན་སྣ་ཚོགས་ཀྱི་ཐ་སྙད་ཀྱི་མིང་གི་རྣམ་གྲངས་ཤེས་དགོས། དཔེར་ན་ཆ་བཞག་གི་ཡིན་ན་ཁ་ལག་ཟེར་ཡ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་དེ་ལ་ཚིག་མི་འདྲ་མི་འདྲ་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ཁ་ལག་བྱས། དེ་ཏོག་ཙམ་ཞེ་ས་འདྲ་བོ་སྦྱར་བ་ཡིན་ན་ཞལ་ལག་དེ་ལས་ཏོག་ཙམ་མཐོ་རུ་བཏང་བ་ཡིན་ན་གསོལ་ཚིགས་ཟེར་འདྲ་ཅིག་མེད་འགྲོ། གསོལ་ཚིགས། དེ་ནས་གཞན་པ་ཡོད་པས། ཁྱེད་རང་ཚོ་དེ་ལས་ལྗགས་སྨིན། ཨོ་ད་སྐུ་མདུན་ཡིན་ན་སྐུ་མདུན་ལྗགས་སྨིན་གྲུབ་པའི་རྗེས་ལ་ནི་ཨ་ནི་གཙུག་ལག་ཁང་ལ་ཆིབས་བསྒྱུར་གནང་རྒྱུ་རེད་ཤག་ལྗགས་སྨིན་ཟེར་ཡ། འོ་དེ་འདྲའི་གི་བཟོ་འདྲ་པོ་དང་ཡང་ཚིག་ཏོག་ཙམ་སྡུག་པ་དེ་བེད་སྤྱོད་བྱས་པ་ཡིན་ན་ལྟོ་ཟེར་ཡ་ཡོད་རེད། ཡང་ཚིག་དེ་ལས་ཀྱང་མཐོ་བ་དེ་བེད་སྤྱོད་བྱས་པ་ཡིན་ན་བཤོས་ཟེར་གི་ར། བའུ་ཤ་ནོར་བཤོས་སོ་བཤོས། ལྷ་དེ་ཚོ་ཟ་ཡ་དེ་ཚོ་དེ་ལ་བཤོས་ཟེར་བྱས་ལྷ་བཤོས། ང་ཚོ་སྤྱོད་འཇུག་ནང་ལ་ཡ་ལྷ་བཤོས་རྣམས་ཀྱང་དེ་ལ་འབུལ་ཟེར་བཤོས། བའུ་ཤ་ནོར་བཤོས་སོ་བཤོས་ཟེར་ཁ་ལག་ལ་ཟེར་བ་རེད་པ། དེ་འདྲའི་བཟོ་འདྲ་བྱས་ནས་ཁ་ལག་ཁོ་རང་ལ་དྭགས་སྐད་ནས་འདོན་ཐང་ཟེར་གི་རེད། ལ་དྭགས་ནས་ཡོད་ན་མེད་ན་འདོན་ཐང་ཟེར་ལ་ཡོད། འདོན་ཐང་འདོན་རྒྱུ་འདོན་ཐང་ཟེར་ཡ། འོ་དེ་འདྲའི་བཟོ་འདྲ་བ་ཡང་འབྲུག་པ་དང་མོན་དེ་ཚོ་གི་ནང་ལ་ལྟོ་ཟེར་ཡ་འདྲ་བ། ཁོ་ཚོ་དེ་ལྟོ་ཟེར་ཡ་འདྲ་བ། ཨ་ནི་ང་ཚོ་ཞལ་ལག་དང་ཁ་ལག་དང་ ཁ་ལག་ཟེར་ཡ་གི་ཐ་སྙད་དེ་ཁོ་རང་ཡང་ཁྱད་མཚར་ཅིག་ཡོད་རེད། ང་ནི་ཞེ་དྲག་འདོད་མེད། དངོས་གནས་བྱས་ན་ཟ་མ་ཡིན་ན་ཡག་ག་འདུག་ཟ་མ་དང་ཟས་དེ། ཁ་ལག་དེ་ང་ཚོ་ཕ་ཡུལ་ན་ཁྲིད་ནས་ལབ་མ་རེད། དུ་བ་པ་རུ་དུ་བ་དུ་བ་ལས་དེ་གོ་སོང་། ཁ་ལག་ཟེར་ཡ་འདུག་ཨ་ནི་ཞལ་ལག་གསོལ་ཚིགས། ལྗགས་སྨིན། ལྷ་བཤོས་ཟེར་ཚིག་རིམ་པ་རིམ་པ་བྱས་ཡོད་པ། ད་ག་ནང་བཞིན་གྱི་བྱ་ཚིག་ནང་ལོགས་ལ་བེད་སྤྱོད་བྱས་པ་ཡིན་ནའི་དེ་མིང་གི་རྣམ་གྲངས་ནང་ལ་བྱ་ཚིག་དེ་ཡང་ཚུད་ཡོད་ར། དཔེར་ན་བྱ་ཚིག་ནང་ལ་དགའ་བ་ལབ་ཡ་ཡོད་རེད། ང་ཚོ་སེམས་པ་དགའ་བ། དགའ་བ། ཨ་ནི་གཞན་པ་ཡོད་རེད་པས་ཁྱེད་ཚོ། སྤྲོ་བ། ཨ་ནི། སྐྱིད་པ། མཉེས་པ། ཨ་ནི། ཚིག་གཞན་པ་ཡོད་པས། དགའ་བ། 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 སྤྲོ་བ། མཉེས་པ། སྐྱིད་པ། ཨ་ནི་དེ་ལས་ཏོག་ཙམ་མཐོ་རུ་བཏང་ན་རྒྱལ་བ་རིན་པོ་ཆེ་ཐུགས། ཐུགས་མཉེས་པ། མཉེས་ཤག་ཐུགས་དགྱེས་ཤག་རེད་པ། ཐུགས་དགྱེས་ཚོར་དང་འདུག་སེ་བྱས་ནས་ལབ་འོང་དུས་ད་ཚིག་མི་འདྲ། ཨ་ནི་སེམས་མགུ་ཤག་ལབ་ཡ་དེ་ལབ་ཡོད། མ་འོངས་པ་ཞིག་མགུ། རེད་པ། ད་དེ་འདྲའི་གི་ཚིག་དེ་ཤེས་སོང་ན་ཡི་གེ་བྲིས་འོང་དུས་ཁྱད་པར་ཞེ་པོ་ཅིག་ཡོད་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན་མིང་གི་རྣམ་གྲངས་ཤེས་ངེས་དགེ་མཚན་ཞིག་ཡོད་རེད། ད་མིང་གི་རྣམ་གྲངས་ཆ་ཚང་ངས་ཞུ་ཐུབ་མ་རེད་པ། དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་བྱ་བ་ཡག་པོ་ཅིག་བསྒྲུབས་པ་ཡིན་ན། དཔེར་ན་ཁ་སང་ང་ལ་ལབ་མཁན་འདུག་ཁྱེད་རང་དགེ་སློང་ཡག་པོ་ཞིག་བསྒྲུབས་ཤག་ཡག་པོ། ད་ཁྱེད་རང་དགེ་སློང་ཞིག་བསྒྲུབས་པ་ཡིན་ན། ཨ་ནི་ག་རེ་ཡོང་གི་རེད་ཟེར་ན་ཁྱེད་རང་གི་གྲོགས་པོ་དེ་ཚོ་ཡང་སེམས་པ་དགའ་ཡ་ཡོང་གི་རེད། ཁྱེད་རང་གི་སྤུན་མཆེད་དེ་ཚོ་ཡང་སེམས་མགུ་ཡ་ཡོང་གི་རེད། དྲིན་ཆེན་ཕ་མ་ཡིན་ན་ཡང་ཐུགས་མཉེས་ཡ་ཡོང་གི་རེད། དགེ་བའི་བཤེས་གཉེན་ཡིན་ན་ཐུགས་དགྱེས་བསྡད་ཀྱི་རེད་ལབ་དུས་དཔེ་ཡག་པོ་ཡོང་དུས་ཚིག་རེད་པ། སོ་སོ་སེམས་པ་དགའ་ཡ། ཆོས་གྲོགས་དེ་ཚོ་སེམས་པ་སྤྲོ་ཡ། ཨ་ནི་སོ་སོ་སྤུན་ཀྱག་དེ་ཚོ་ཡང་སེམས་པ་མགུ་ཡ། ཕ་མ་དེ་ཚོ་ཐུགས་མཉེས་ཡ། དགེ་བའི་བཤེས་གཉེན་ཐུགས་དགྱེས་ཡ། ད་ག་རང་ཡོང་གི་རེད་ཟེར་ལབ་འོང་དུས་ཙམ་པ་ལ། ཆ་ཚང་ལོ་ལ་དགའ་ཡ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 ་ཟེར་ནས་ལབ་བསྡད་པ་ཡིན་ན་ཨ་ནི་ཡང་སྙན་པོ་ཡོད་མ་རེད། དེ་འདྲ་ཡིན་ཙང་མིང་གི་རྣམ་གྲངས་དེ་ཤེས་སོང་ན་ད་ཡི་གེ་བྲིས་དུས་རེད་དཔེ་བེད་སྤྱོད་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་མིང་གི་རྣམ་གྲངས་ནང་ལོགས་ལ་དངོས་པོ་གི་མིང་གི་རྣམ་གྲངས་དེ་འདྲ་ཡང་མང་པོ་ཡོད་ཆོག་གི་རེད། བྱ་ཚིག་གི་མིང་གི་རྣམ་གྲངས་དེ་འདྲ་ད་དཔེ་མང་པོ་ཁེ་ད་དེ་ལ་ཐུགས་སྣང་ངེས་པར་དུ་གནང་དགོས་འདུག Synonyms དེ་ང་ཚོ་ལ་སྐད་ཡིག་ནང་ལོགས་ལ་ཁྱེད་རང་ཚོ་རྗེས་མ་དེ་འདྲའི་ཕྱག་ལས་གནང་མཁན་དེ་འདྲ་ཕལ་ཆེར་ཆགས་སྲིད་ར། ང་ཚོ་ཆ་ཚང་རྗེས་མ་མཉམ་རུབ་དེ་འདྲའི་བྱས་བྱུང་ན་ཡག་པོ་ཡོད་ས་རེད། ང་ཚོ་གི་ཚིག་མཛོད་ཀྱི་ནང་ལོགས་ལ་བོད་སྐད་ཚིག་མཛོད་ཆེན་མོ་ཡིན་ན་བོད་སྐད་ག་རེ་ཟེར་དག་ཡིག་གསར་བསྒྲིགས་འདྲ་པོ་དེ་འདྲ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དཔེར་ན་Synonyms གི་ཚིག་མཛོད་ Thesaurus དེ་འདྲ་ཡོད་མ་རེད་བོད་པ་ལ། ད་བོད་པ་ཡོད་མ་རེད་ཟེར་ནས་ལ་ད་གྲ་རྒྱས་པོ་སྔོན་བརྗོད་དེ་ཡིན་རྒྱུ་རེད། ཡིན་ན་ཡང་ང་ཚོ་གྲ་རྒྱས་པོ་ཅིག་མི་འདུག་ག་དེ་འདྲས་ཅིག་ཡོད་སོང་ན་རྗེས་མ་ང་ཚོ་བསམ་བློ་ནང་ཨ་འདྲས་འཁོར་དུས་ཀྱི་རྒན་ཚོ་དེ་འདྲས་འཁོར་དུས་རྗེས་མ་འདུག་ག་དཔེར་ན་Words ནང་ལ་བྲིས་ཡོང་དུས་ཡི་གེ་ཅིག་བྲིས་པ་ཆ་བཞག I want to tell you ཟེར་ tell དེ་བྲིས་ཡོང་དུས་འོག་ལ་ཡི་གེ་ཅིག་གནས་ཡོང་དུས། ཚིག་གདམ་ག་རྒྱག་ཡ་དེ་འདྲ་སྤྲད་ཀྱི་འདུག་ཡ། I want to express, I want to state. དེ་འདྲའི་གི་ཚིག་གདམ་ག་རྒྱག་ཡ་དེ་འདྲ་སྤྲད་ཀྱི་འདུག་ད་རྗེས་མ་ང་ཚོ་བོད་ཡིག་ནང་ལ་ནི་དེ་བཟོ་ཡ་ཡོད་མེད་ཆགས་རོགས། དེ་ཆགས་ཡ་དེ་ཚང་མ་མིང་གི་རྣམ་གྲངས་ཡོད་དགོས་པ་རེད། མིང་གི་རྣམ་གྲངས་ཡོད་སོང་ན་ད་རྗེས་མ་Word ནང་ལ་བྲིས་རོགས། དེ་འདྲ་བྲིས་ག་ཟེར་ན་I want to tell you, tell, inform, ཨ་ནི་state དེ་འདྲ་མང་པོ་སླེབས་པ་ནང་བཞིན་བྱས་ནས་ངས་ཁྱོད་ལ་ཞུ་འདོད་བརྗོད་འདོད་སྨྲ་འདོད་ད་ཆ་ཚང་མཉམ་དུ་ཅིག་སླེབས་ཡོང་ན་ཨ་ནི་ལབ་པ་ཁོ་རང་ལ་ཚིག་ག་ཚོད་མང་པོ་འདུག་ལབ་པ། ཟེར་བ། བརྗོད་པ། སྨྲ་བ། ད་དཔེ་འདི་ལ་དཔེ་མང་པོ་འདུག་དེ་འདྲའི་བཟོ་འདྲ་བོ་བྱས་ནས་ཐ་སྙད་དེ་ཚོ་འདི་འདྲས་ལ་ཐུགས་སྣང་གནང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་མཚམས་མཚམས་སོ་སོ་ཚིག་བསགས་ཐུབ་ན་ཡག་པོ་འདུག་དེ་འདྲས་བྱས་ནས་ངས་མིང་གི་རྣམ་གྲངས་འགའ་ལ་བལྟས་ཚེ་ཅིག་ཁ་ཤས་ཁ་སང་ན་ནིང་དུ་བ་ལ་བལྟས་ཚེ་དཀའ་ལས་བརྒྱབ་ནས་མང་པོ་བཟོས་ཡོད། དཔེར་ན་ཆ་བཞག་པ་ཡིན་ན། ཁ་ལག་གཅིག་པུ་སྒང་ལ་མིང་གི་རྣམ་གྲངས་ཕལ་ཆེར་40་50་ཙམ་རག་གི་འདུག་བ། དེ་འདྲའི་འདྲ་བོ། ཨ་ནི་ཤི་བ་གཅིག་པུ་ལ་ཤི་བ་ལ་མང་པོ་ཡོད་རེད། ཤི་བ། ཤི་བ། ཨ་ནི་ གྲོངས་པ། མྱ་ངན་ལས་གྲོངས་པ། འདས་པ། དགོངས་པ་རྫོགས་པ། ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པ། ཚིག་ཞིབ་པོ་དེ་འདྲ་ཡོད་ད། དགོངས་པ་ཆོས་ཀྱི་དབྱིངས་སུ་ཐིམ་པ། ཨ་ནི་ཚེ་འཕོས་པ། ཕྱི་མའི་ལྔ་ལམ་དུ་གྱུར་པ། འཇིག་རྟེན་འདི་ལས་ཕྱི་མའི་ལྔ་ལམ་དུ་གྱུར་པ། ཨ་ནི་མགོ་མ་ཐོན་པ་ཟེར་ལབ་ཀྱི་རེད། མགོ་མ་ཐོན་པ། ང་ཚོ་ཕ་ཡུལ་སྐད་ལ་མགོ་མ་ཐོན་པ་ཟེར་གྱི་རེད། ད་ཁོ་སེབ་བྱེད་ཐུབ་མ་སོང་ཟེར་ཡ་རེད། ཨ་ནི་མགོ་མ་ཐོན་པ་ཟེར་ཡ་སོགས་འདྲ་བོ་དེ་འདྲས་ཀྱི་ཐ་སྙད་ད་ཤི་བ་དེ་ལ་ཕལ་ཆེར་50་སྒྲུབ་ཐུབ་སོང་ངས། དེ་འདྲས་ད་དུང་ཡོད་ས་མང་པོ། དེ་འདྲས་སོགས་འདྲ་བོ་དེ་འདྲས་སོ་སོར་སྒྲུབ་པ་ཡིན་ན་ཨ་ནི་ག་རེ་ག་རེ་ལ་ཨ་ནི་ཤི་བ་དེ་བེད་སྤྱོད་བྱེད་དགོས་འདུག་བེད་སྤྱོད་བཏང་ས་ལོགས་ཀ་ཡོད་པ། འོ་དེ་འདྲས་གོང་དུ་ད་གོང་དུ་སོགས་མིང་གི་རྣམ་གྲངས་སྒང་ལ་ཐུགས་སྣང་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ད་དེའི་གཞུག་གུ་དེ་ག་རེ་གལ་ཆེན་པོ་རེད་ཟེར་ན་འགལ་ཟླ་དེ། འགལ་ཟླ་ཟེར་དུས་ཙམ་པ་ལ་ལྡོག་ཕྱོགས་ཅིག་ཡོད་རེད་པ། མིང་གི་རྣམ་གྲངས་གཅིག་པ་གཅིག་རྐྱང་མ་ཡིན་པ་རྦད་དེ་ཁོ་རང་ལྡོག་ཕྱོགས་ལ་ལོག་ཡ། འགལ་ཟླ་གི་ཐ་སྙད་དེ་བེད་སྤྱོད་བཏང་ཡ་དེ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཤེས་པ་ཡིན་ན་ག་རེ་ཡོད་ཟེར་ན་ང་ཚོ་མི་ངོ་སྤྲོད་བྱེད་དུས་ལས་སླ་པོ་འདྲ་བོ་ཅིག་རེད་དོ། ང་ཚོ་ངོ་སྤྲོད་བྱེད་ཡོང་དུས་མང་ཆེ་ཤོས་ག་རེ་བྱེད་ཀྱི་རེད་ཟེར་ན་འདི་ལབ་ཡ་དེ་ཏག་ཏག་དེ་ཤེས་ཀྱི་མེད་ན་དེའི་ལྡོག་ཕྱོགས་དེ་དེ་མ་ཡིན་མཁན་ཅིག་ཡོད་པ་དེ་རེད་ལབ་ན་མི་སོ་ཡི་ནང་འཁོར་འགྲོ་གི་འདུག་བློ་ཡི་ནང་འཁོར་འགྲོ་དུས་ཙམ་པ་ལ་འགལ་ཟླ་གི་ཚིག་ཐ་སྙད་དེ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་དཔེར་ན་གཅིག་ཡིན་ན་ལས་སླ་ཤོས་འདྲ་བོ་ཅིག་ལབ་པ་ཡིན་ན་ཡར་མཐོ་པོ་དང་མར་དམའ་བོ་ཟེར་གྱི་ཡོད་རེད་པ། ཡང་རེད་པ། ཡང་ཡར་མཐོ་པོ་དང་མར་དམའ་བོ། ཨ་ནི་ག་ཟེར་དགོས་རེད། ད་ནང་བཞིན་གྱི་ད་ཡང་དེང་སང་ང་ཚོ་མང་པོ་ཅིག་འཕྲོ་བསྡད་དེ་ཡར་རྒྱས་ཟེར་ཡ་དེ་གི་ལྡོག་ཕྱོགས་དེ་ལ་མར་རྒྱས་ཆགས་པའི་ཉེན་ཁ་ཡོད་རེད་བ། ཡ་ཁ་སང་ད་ས་ཆ་ལ་མ་བས་ཁྱོད་ཡར་འཛེག་མར་འཛེག་བྱེད་དུས་ཙམ་པ་ལ་དཀའ་ལས་ཞུ་ཡི་གྱུར་ད་ས་ཡར་འཛེག་མར་འཛེག་ཨ་ཡིན་ན་ཟེར། དེ་ཡན་ད་གི་ཐ་སྙད་ཡར་འཛེག་མར་བབས་ཡ་རེད་བ། ཡར་འཛེག་པ་དང་མར་བབས་པ་དང་ཡར་ཡར་རྒྱས་འགྲོ་བ་དང་མར་ཉམས་ཆག་འགྲོ་བ་དེ་འདྲ་ཡོང་མ་རེད་བ། ཡར་འཛེག་ཡ་དང་ཡར་འཕར་མར་འཕར་བྱེད། མར་དེ་ག་འདྲ་ཅིག་འཕར་གི་ཡིན་ན་ཧ་གོ་མ་སོང་ད། སྤྱིར་བཏང་ཅིག་མར་ཅིག་ལྷུང་སླེབས་ཀྱི་རེད་བ། གང་ལྟར་ཐ་སྙད་དེ་ག་རེ་དཀའ་ངལ་ཡོད་རེད་ཟེར་དུས་ཙམ་པ་ལ་འགལ་ཟླ་གི་ཐ་སྙད་དེ། འགལ་ཟླ་ཟེར་དགོས་ར་ཨོ་པོ་ཟིཊ། དེ་གི་ཐ་སྙད་དེ་ཕྱུག་པོ་ཆགས་ཡ་དཔེ་གལ་ཆེན་པོ་རེད། དེ་གི་ཐ་སྙད་དེ་ཡོད་པ་ཡིན་ན་རྩོམ་བྲིས་དུས་ཙམ་པ་ལ་དཔེ་སྙན་ཆ་དོད་པོ་བྱས་ནས་བྲིས་ཡ་ཡོད་རེད། ཉིན་དང་མཚན་དང་། དབྱར་གྱི་དང་ཉིན་དང་མཚན་གྱི་དབྱེ་བ་མེད་པ་དུས་རྟག་ཏུ་སྲུང་སྐྱོབ་མཛད་རོགས་གྱིས། དབྱར་དང་དགུན་གྱི་དབྱེ་བ་མེད་པ་བརྩེ་དུང་ལ་འགྱུར་བ་མེད་ཟེར་རོ། གོམས་པ་ཟེར་མཁན་དེ་དེ་འདྲས་རེད་དོ། གོམས་ཚར་དུས་དེ་འདྲས་ཤོར་འགྲོ་བ། འོ་ཡ། འགལ་ཟླ་གི་ཐ་སྙད་དེ་འགལ་ཟླ་དེ་ལ་མིང་གི་འགལ་ཟླ་ཡོད་རེད། མིང་གི་འགལ་ཟླ་དེ་འདྲས་ཡོད་རེད། ཨ་ནི་ཁྱད་ཚིག་གི་འགལ་ཟླ་ཡོད་རེད། དེ་གལ་ཆེན་པོ་དཔེ་རེད་ཤག་རེད་བ། མཐོ་པོ་ལབ་དུས་ཙམ་པ་ལ་དེ་གི་ཚིག་ཏག་ཏག་དེ་འགལ་ཟླ་ཏག་ཏག་དེ་དམའ་བོ་ཟེར་དེ་ལབ་ཡ་རེད་མ་གཏོགས་ཆུང་ཆུང་ལབ་ཡ་ཡོད་མ་རེད་བ། ཡིན་ནའི་ཁོ་བསམ་བློའི་ནང་ལོགས་གཅིག་པ་འགྲོ་གཅིག་གི་དོན་སྤྱི་གཅིག་པ་ཤར་གྱི་ཡོད་པ་ཡིན་ན་ཡང་ཁ་ཁ་རོ་དོན་དག་དེ་འདྲ་ཡིན་དུས་ཙམ་པ་ལ་མཐོ་པོ་དང་དམའ་བོ་དང་རིང་པོ་དང་ཐུང་ཐུང་དང་ཨ་ནི་དེ་འདྲའི་གི་ཁྱད་ཆོས་ཀྱི་ཐ་སྙད་མང་པོ་ཡོད་པ། འོ་དེ་གས་དེ་དང་ཨ་ནི་བྱ་ཚིག་གི་ཐ་སྙད་དེ་གས་དེ་ཡང་འགལ་ཟླ་ཏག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 ་དེ་འདྲའི་ག་ཚོད་ཚད་ཐུབ་ཐུབ་ཚད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་འགལ་ཟླ་ཏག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 ་དེ་འཕེལ་བ་དང་འཕེལ་བ་གི་ལྡོག་ཕྱོགས་ག་རེ་ཡིན་ས། འགྲིབ་པ། འགྲིབ་པ། ཡར་འཕེལ་བ་དང་མར་འགྲིབ་པ། དེ་འདྲས་ཟེར་ཡོད་ར། ཡར་དར་བ་དང་མར་རྒུད་པ། རྒུད་པ། བྱས་ཙང་དེ་གཉིས་ཡང་མཉམ་དུ་བསྡོམས་འོང་དུས་ཙམ་པ་ལ་འཕེལ་འགྲིབ་ཟེར་ཡ་དང་དར་རྒུད་ཟེར་ཡ་གི་ཚིག་དེ་ཚོ་བོད་པའི་གི་ཚིག་དེ་ལྡོག་ཕྱོགས་ལ་བརྟེན་ནས་བཟོས་གོ། དེ་བཟོས་ཐུབ་དེ་གི་ཐ་སྙད་དེ་ཤིན་ཏུ་ནས་སྤེལ་བ་རེད། ཡར་འཕེལ་བ་དང་ཨ་ནི་མར་འགྲིབ་པ། འགྲིབ་པ། ཨ་ནི་ཡར་དར་བ་དང་མར་རྒུད་པ་ཟེར་ལ་དར་རྒུད་དང་འཕེལ་འགྲིབ། བོད་ནང་གི་གནས་སྟངས་དེ་ཐད་ལ་ཡང་ང་རང་ཚོའི་མངའ་ཐང་དེ་ལ་དར་རྒུད་ཇི་ཙམ་ཞིག་བྱུང་ཡོད་པ་ཡིན་ན་ཡང་ང་རང་ཚོའི་རྩ་དོན་གྱི་ཐད་ལ་འགྱུར་བ་ཕྱིན་འགྲོ་ཡོད་མ་རེད། དར་རྒུད་འཕེལ་འགྲིབ་ཟེར་འགྲོ་ཡོད་ར། འོ་དེ་གས་དེ་ཤེས་ན་དཔེ་ཡག་པོ་ཡོད་རེད། འགལ་ཟླ། འགལ་ཟླ་དེ་ལ་ཐུགས་སྣང་གནང་དགོས་རེད་བ། དེ་ནས་དེའི་གཞུག་གུ་དེ་ལ་འབྲེལ་བ་དེ་རེད། འབྲེལ་བ་དེ་འབྲེལ་བ་དེ་ཡང་ཨོ་ཙི་གལ་ཆེན་པོ་རེད་ད། ག་ལ་གང་འཚམ་ཅིག་ཐ་སྙད་གཅིག་ཤེས་ཚར་བའི་གཞུག་གུ་དེ་ལ་དེ་དང་འདྲ་བོ་འདྲ་བོ་ཡོད་རྒྱུ་གཅིག་པ་གཅིག་རྐྱང་མ་ཡིན་མཁན་དེ་འདྲས། དེ་ཡང་ཐུགས་སྣང་གནང་དགོས་རེད། འབྲེལ་བ་ཡོད་རེད་ཁོ་ཚོ་ཕན་ཚུན། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ངས་ཁྱེད་རང་ཚོ་ལ་དཔེ་མཚོན་གཅིག་བཤད་པ་རོགས། མང་པོ་བཤད་བསྡད་ན་འདི་ཁོ་རང་ལ་འདི་རྫོགས་འགྲོ་ས་རེད། རླུང་ལངས་ཤག་ཟེར་ལབ་ཀྱི་རེད་ང་ཚོ། རེད་མ་རེད། ཨ་ནི་ཁོང་ཁྲོ་ལངས་ཤག་ཟེར་གྱི་ལབ་ཀྱི་རེད། ཨ་ནི་སྤྲོ་ལངས་ཤག་ཟེར་གྱི་ནི་ལབ་ཀྱི་རེད། ཁྲོ་ཤག་ཟེར་གྱི་ནི་ལབ་ཀྱི་རེད། ཚིག་པ་ལངས་ཤག་ཟེར་གྱི་རེད། དེ་ཚོ་ཚང་མ་འབྲེལ་བ་ཡོད་རེད། གཅིག་པ་རེད་པས་ཟེར་ན་མ་རེད། རླུང་ལངས་ལོགས་ཀ་རེད། ཁོང་ཁྲོ་ལངས་ལོགས་ཀ་རེད། ཁོང་ཁྲོ་ལོགས་ཀ་རེད། ཁྲོ་བ་ལོགས་ཀ་རེད། ཚིག་པ་ལོགས་ཀ་རེད། དེ་ཚོ་གྲས་ལ་ག་རེ་ཟེར་དགོས་རེད། ཚིག་གཞི་ལོགས་ཀ་ཡོད་རེད། འདྲེ་ཞིག་ག་ལ་འདྲེ་རེད། འདྲེ་ཞིག་ག་ལ་འདྲེ་རེད་ཟེར་ནས་ལོགས་ཀ་ཡོད་རེད། དེ་ཚིག་འདྲ་པོ་དཔེ་འདྲ་པོ་ཡོད་རྒྱུ། དཔེ་འདྲ་པོ་ཡོད་རྒྱུ་འབྲེལ་བ་ཡོད་རེད། ཁོ་ཚོ་ཕན་ཚུན་ཁོང་ཁྲོ་ཁྲོ་བ་ཚིག་པ་ཚང་མ་འབྲེལ་བ་ཡོད་རེད། ཡིན་ན་ཡང་དོན་དག་ཏོག་ཙམ་ཏོག་ཙམ་ཏོག་ཙམ་ལོགས་ཀ་ཡོད་རེད། དེ་དུས་སྐབས་ལ་ངེས་པར་དུ་ཐུགས་སྣང་གནང་དགོས། དེ་གི་མཚོན་ནས་ད་ལྟ་མང་པོ་ཡོད་རེད་ང་ཚོ་རེད་བ། ང་དེ་འདྲའི་གི་ཨིན་ཇི་གི་དེ་འདྲའི་གི་ཚིག་འདྲ་པོ་འདྲ་པོ་དེ་འདྲའི་ཞིབ་འཇུག་བྱས་ཀྱི་བ་དེ་དཔེ་དགའ་བོ་ཡོད། དེ་དྲ་རྒྱ་བྱས་ཡོད། differencebetween.com དེ་ག་དུས་ནས་སྔོག་དེ་དེ་ནང་ལ་འདྲ་པོ་འདྲ་པོ་དེ་འདྲའི་བཅུག་ནས་ཡོད། Trust the belief གཉིས་ལ་ཁྱད་པར་ག་རེ་ཡོད་འདྲ་པོ་ལ་ཡ་འདྲ་པོ་ཡོད། དེ་འདྲའི་བཟོ་འདྲ་པོ་དེ་འདྲ་བཅུག་བྱས་ནས་ང་ཚོ་གི་ཡིན་ན་ཡང་བོད་སྐད་ཀྱི་ནང་ལོགས་ལ་ཡང་ཐ་སྙད་མང་པོ་ཅིག་དཔེ་འདྲ་པོ་ཆ་བཞག་པ་ཡིན་ན་དཔེ་མཚོན་འདྲ་པོ་ཁྱེད་རང་ཚོ་ད་ལྟ་དྲན་གྱི་འདུག་པས། ཚིག་འདྲ་པོ་ཡོད་པ་ཅིག་གི་དཔེ་འདྲ་པོ་ཆ་བཞག་ན། ཡང་། དཔེ་འདྲ་པོ་ཆ་བཞག་ན་མའོ་ཐ་ཐ་དང་ཐ་ཐ་གཉིས་འདྲ་པོ་དཔེ་མི་འདུག་དཔེ་འདྲ་པོ་འདུག་ཡ། མའོ་ཐ་ཐ་དང་ཐ་དེ་ཚོ་དཔེ་འདྲ་པོ་འདུག་འདྲ་པོ་ཡོད་ན་ཡང་ད་གཅིག་པ་གཅིག་རྐྱང་རེད་ད་རེད་མི་འདུག་ཡ། སི་ནོ་ནིམ་སི་ར་དོན་གཅིག་མིང་གི་རྣམ་གྲངས་ད་རེད་མི་འདུག་ཁོ་གཉིས་ཏོག་ཙམ་གཅིག་གི་ཁྱད་པར་འདུག་ཨ། དེ་འདྲའི་བཟོ་འདྲ་པོ། དེ་འདྲའི་རྒན་ཚོ་ཡང་སྐྱོ་དྲན་པ་གསོ་ཡ་དེ་འདུག་གས། དེ་འདྲའི་མའོ་ཐ་ཐ་དང་ཐ་གི་འདྲ་པོ་དཔེ་ཡོད་རྒྱུ་འདྲ་པོ། དེ་འདྲའི་འདྲ་པོ། ད་ག་ནང་བཞིན་གྱི་དེ་འདྲའི་ཡོད་རྒན་ཚོ། ཨ་ནི། ཨ་ནི། དེ་འདྲའི་ཡོད་རྒན་ཚོ་དྲན་པ་གསོས་ཏེ། ད་གང་ལྟར་འོ་དེ་མིང་ཚིག་ནང་ལོགས་ལ་ཡོད་རེད། བྱ་ཚིག་ནང་ལོགས་ལ་ཡོད་རེད། དཔེ་འདྲ་པོ་ཆ་བཞག་ན་ངས་རྒན་ཚོ་གཅིག་ལ། རིང་པོ་དང་མཐོ་པོ་གཉིས་འདྲ་པོ་ཡོད་རེད་པ། མཚམས་མཚམས་དེ་བེད་སྤྱོད་བཏང་ས་ནོར་ཡས་སྲིད་རེད། རིང་པོ་དང་ཡ་རིང་པོ་ཟེར་ཡིན། ད་ལྟ་དབྱིན་ཇི་ནང་ལ་tall དང་long གཉིས་ལོགས་ཀ་ཡོད་རེད་བ། བོད་སྐད་ནང་ལ་ཡ་དང་མ་གཉིས་ཀ་གཅིག་པར་ད་རིང་པོ་ཟེར་དེ་རེད་བ། དེའི་ཐ་སྙད་དེ་ཁྱེར་སླེབས་ཀྱི་རེད་བ། འདི་ཡིན་ཙང་རིང་པོ་ཟེར་དེ་ཐ་སྙད་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། མཐོ་པོ་ཟེར་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། ཏོག་ཙམ་ཁྱད་པར་ཡོད་རེད་ད། ཏོག་ཙམ་ཁྱད་པར་འདུག་ཨ། ཏོག་ཙམ་ཁྱད་པར་ཡོད་རེད། ད་ག་ནང་བཞིན་གྱི་གླ་ཆ་དང་རིན་པ་གཉིས་ལ་ཁྱད་པར་མི་འདུག་གླ་ཆ། གླ་ཆ་ཡིན་ནའི་ཡང་དཔེ་དངུལ་གཅིག་རེད། རིན་པ་ཟེར་དེ་དངུལ་གཅིག་རེད་བ། ཡིན་ནའི་ཁྱད་པར་ཞེ་པོ་ཡོད་རེད། ཁྱད་པར་ཡོད་རེད། ཁོ་གཉིས་འབྲེལ་བ་ཡོད་རེད། ཡིན་ནའི་གཅིག་པ་གཅིག་རྐྱང་མ་རེད། དེ་ཚོ་གྲས་དབྱེ་བ་ཕྱེ་ཐུབ་ཡ་དཔེ་གལ་ཆེན་པོ་རེད། ད་དེ་ནང་ཆོས་ཀྱི་ནང་ལོགས་ལ་ད་དེ་འདྲའི་ཐ་སྙད་དབྱེ་བ་ཕྱེ་དགོས་མང་པོ་ཡོད། ཁྱེད་རང་ཚོ་མང་པོ་སྦྱང་དགོས་ཡོད་ཀྱི་རེད། ད་ང་ཚོ་ངས་འཇིག་རྟེན་ཡོངས་གྲགས་ཀྱི་སྐད་ཆ་བཤད་པ་དང་། དེ་ནས་གཡར་བ་དང་བསྐྱི་བ་གཉིས་ལ་ཁྱད་པར་དཔེ་ཡོད་རེད། གཡར་བ་དང་བསྐྱི་བ་ཟེར་གྱི་ར། དངོས་གནས་གཅིག་གི་ཡིན་ན་ང་ཚོ་པེ་ཤག་དེ་ཡིན་ན་ང་ཁྱེད་རང་ཟེར་ན་པེ་ཤག་དེ་བསྐྱི་ག་འགྲོ་རེད། པེ་ཤག་བསྐྱི་བ་རེད་ཟེར། ཁྱེད་རང་སྨྱུ་གུ་དེ་ཡོད་ན་སྨྱུ་གུ་དེ་ང་ལ་ཏོག་ཙམ་གཡར་བ། གཡར་བ་དང་བསྐྱི་བ་གཉིས་ཁྱད་པར་དཔེ་ཡོད་རེད། ཡིན་ན་ཡང་གཉིས་ཀ་གཡར་བའི་གི་ཁོངས་གཏོགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་འབྲེལ་བ་ཡོད་རེད་ཁོ་གཉིས། འབྲེལ་བ་ཡོད་རྒྱུ་འདྲ་པོ་འདྲ་པོ་འདི་ཚོ་དེ་དབྱེ་བ་ཕྱེ་དཔེ་གལ་ཆེན་པོ་རེད། དེ་འདྲ་རེད་བ། དེ་འདྲ་ཡིན་དུས་དེ་ཚོ་མཛོད་དེ་ཚོ་གི་ནང་ལོགས་ལ་དཔེ་མང་པོ་ཡོད་རེད་བ། ང་ཚོ་ཡོད་ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་བྱས་ཏེ། རྒྱགས་ཤིང་མ་ལགས་བསྙེམས་པའི་ཕྱིར་མ་ལགས། མཚག་ཤིང་མ་ལགས་ལུས་གནས་འབའ་ཞིག་ཕྱིར། འདྲ་པོ་འདྲ་པོ་ཡོད་རེད། ཁོ་ཚོ་ང་རྒྱལ་དང་རྒྱགས་པ་དང་བསྙེམས་པ་དང་དེ་ཚོ་དཔེ་འདྲ་པོ་མི་འདུག་དེ་ཚོ་དབྱེ་བ་ག་འདྲས་ཕྱེ་དགོས་རེད་ཟེར་ལབ་དུས་དེ་ཚོ་བྲིས་ཏེ་འབྲེལ་བ་རེད། འདྲ་པོ་ཡོད་པ་ཅིག་ལ་དབྱེ་བ་ཕྱེ་དགོས་ཡ་དེ་ཚོ་བྲིས་ཏེ་དཔེ་གལ་ཆེན་པོ་རེད་ཤག་དེ་ལ་ཐུགས་སྣང་ཅིག་གནང་རོགས་གནང་། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྒྲ་བཤད་ཡིན། ད་ང་ཚོ་སྒྲ་བཤད་དེ་ཤེས་པ་ཡིན་ན་སྒྲ་བཤད་རེད། སྒྲ་བཤད་གང་ཡིན་ཟེར་ན་བོད་པའི་གི་མིང་མང་ཆེ་བ་དེ་ལ་འདོད་རྒྱལ་གྱི་མིང་ཡིན་ཙང་སྒྲ་བཤད་ཡོད་རེད། སྒྲ་བཤད་དེ་ཤེས་ཡ་དཔེ་གལ་ཆེན་པོ་རེད། ད་ཁ་སང་ནས་ཉི་མ་གཉིས་གསུམ་སྔོན་ལ་ངས་ལས་རིམ་གསར་པ་ཞིག་འགོ་བཙུགས་ཡིན་པ། ནང་ཆོས་བརྡ་སྤྲོད་ཟེར། དེ་ཁ་སང་འདི་གསུང་སྒྱུར་བྱེད་ཐུབ་སོང་། དེ་བོད་པའི་གི་ཐ་སྙད་རེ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 ་ཁོ་ཚོས་ཧ་གོ་གི་མི་འདུག་ས། དཔེར་ན་སྙིང་རྗེ་ལབ་ཡ་དེ་compassion་འདྲ་བོ་ཅིག་ལབ་གི་ཡོད། ཧ་གོ་གི་ཡོད། ཡིན་ན་ཡང་བོད་པའི་སྙིང་རྗེ་ལབ་ན་ག་ལབ་དགོས་རེད། ང་ཧ་གོ་མེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་ན་དགེ་འདུན་དགེ་འདུན་དགེ་འདུན་པ་ལབ་དེ་རེད། དགེ་ག་རེ་ལབ་དགོས་ཡོད་རེད། འདུན་ལབ་ན་ག་རེ་ལབ་དགོས་ཡོད་ངས་ཧ་གོ་གི་མེད། ཨ་ནི་དཀའ་ལས་འཕྲད་ཀྱི་འདུག་ཟེར་ནས་ཨ་ནི་ང་གཉིས་སྐད་ཆ་བྱུང་། ད་དེ་འདྲའི་དཀའ་ངལ་འདུག་ན་ངས་འདི་བཟོས་འོ་ལས་ཁ་སང་ངས་བཟོས་དེ་ད་འདི་ངས་ཞེ་པོ་ཅིག་གལ་ཆེན་པོ་མཐོང་། འདི་གི་དག་ཆ་ངེས་པོ་ཆགས་ཡ་ལ་ང་དྲང་པོ་བཤད་པ་ཡིན་ན་དག་ཆ་ཨོ་ཙི་ཡོད། དག་ཆ་ཡག་པོ་ཏོག་ཙི་ཡོད་ཡ་གི་རྒྱུ་མཚན་འདྲ་པོ་དེ་ངས་བསམ་བློ་བཏང་དེ། ཁ་ཤས་བློ་ལ་ཟིན་ནས་དག་ཆ་ཡག་པོ་ཆགས་ཀྱི་འདུག་ལབ་ཀྱི་འདུག་ང་དེ་ལ་ང་རང་ལ་ཉམས་མྱོང་གང་ཡང་ཁུར་གྱི་མེད། ང་བློ་ལ་ཟིན་ཟིན་གྱི་མེད། ཅི་ལ་ང་བློ་ལ་ཟིན་ཡ་ཞེ་དྲག་དགའ་གི་མེད། ག་རེ་བྱེད་ཟེར་ན་རེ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 ་གི་དོན་དག་ཤེས་ཡ་འབད་བརྩོན་བྱེད་ཀྱི་ཡོད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ངས་དཔེ་མཚོན་ཅིག་བཤད་པ་དེ་ཡག་པོ་འདྲ་བྱས་ཙང་ང་ཆུང་ཆུང་སྐབས་ནས་དེ་བསམ་བློ་དེ་ཡོད་པ་འདྲ། དཔེ་འདྲ་པོ་ཆ་བཞག་པ་ཡིན་ན་འདི་ལ་འཛིན་གྲྭ་ལབ་ཀྱི་འདུག་འཛིན་ག་ཅི་འདྲ་པོ་རེད། གྲྭ་ག་ཅི་འདྲ་པོ་རེད། དེ་ཡིན་ཚུལ་གཅིག་བྱས་ན་བསམ་བློ་མ་ང་ཚོ་བསམ་བློ་ཁུག་མ་ད་གཅིག་བྱས་ན། འཛིན་གྲྭ་འཛིན་གྲྭ་classroom ཚར་རེད། དེ་ག་རང་ཡིན་མ་གཏོགས་འཛིན་གྲྭ་ག་ཅིག་ལབ་གི་ཡོད་པ་དེ་སྙིང་རྗེ་ག་ཅིག་ལབ་གི་ཡོད་པ་དེ་དགོངས་པ་མ་བཞེས་ཡ་ཅིག་མང་པོ་ཆགས་འགྲོ། ང་དེ་ཆུང་ཆུང་སྒང་ནས་བསམ་བློ་ཡོད་པ་འདྲ། ག་རེ་བྱས་ནས་ལབ་དུས་ཙམ་པ་ང་འཛིན་གྲྭ་གཉིས་པ་རེད་གསུམ་པ་རེད་གཅིག་སྐབས་ལ་ང་ཚོ་འཛིན་གྲྭ་ནང་ལ་རྒན་ངག་དབང་རྒྱལ་ལགས་ཞུ་མཁན་ཅིག་ཁོང་གིས་ང་ཚོ་ལ་དཔེ་ཁྲིད་བཏང་གི་རེད། དཔེ་ཁྲིད་ཞེ་པོ་བཏང་གི་རེད། ང་ཚོ་སློབ་གྲྭ་ནང་ཆུང་ཆུང་སྐབས། དཔེ་ཁྲིད་བདུན་ཕྲག་བདུན་ཕྲག་ལ་དཔེ་ཁྲིད་ཡོད་བྱས། དེ་ནས་ཚིག་ག་ཚོད་ཤེས་ཡོད་མེད་ལྟ་ཡ། དཔེ་ཁྲིད་བཏང་སོང་ང་། དཔེ་ཁྲིད་བཏང་དུས་ཙམ་པ་ལ་ང་ཚོ་དེ་ཚིག་གཅིག་སླེབས་སོང་། ཆོལ་ཁ་ལབ་ཡ་དེ་བྲིས་ཤོག་ཟེར། ང་ཚོ་ཆོལ་ཁ་གསུམ་ཡོད་བ། ཆོལ་ཁ་ལབ་ཡ་དེ་བྲིས་ཤོག་ཟེར། ད་དེ་ངས་ཆོལ་ཁ་ལབ་ཡ་དེ་ད་ཆ་དེ་ཧ་གོ་གི་མི་འདུག་ཡ། བསམ་བློ་ཞིག་བཏང་ཡིན། ཆོལ་ཁ་གསུམ་ཟེར་ཡ་དེ་སྐད་ཆ་བཤད་ཀྱི་འདུག་ཨ་ནི་ངས་ག་རེ་བྲིས་པ་རེད་ཟེར་ན་ར། ཆོལ་ཁ་གསུམ། ཧ་ཡ་བཏགས་ཧྱ་ན་རོ་ཧྱོ་ག་ས་ཧྱོ་ག་དེ་བྲིས་རེད། ཡིན་རྒྱུ་ད་ནོར་རོ། ད་འདི་ཁོ་རང་ད་ཆ་ནོར་ད་ཅིག་ཡིན་ན་ཆ་ན་རོ་ཆོ་ལ་ཆོལ་ཟེར་སོག་པོ་སྐད་དེ་བྲིས་དགོས་པ་ར། ངས་འདི་ཆོལ་ཁ་བྲིས། ཡ་འདི་མ་རེད་བ་ས། ག་ཅི་ནས་འདི་བྲིས་ཡིན་ས་ང་ལ་སྐད་ཆ་དྲིས་སོང་། དེ་རེད་བ་ལས། ས་ཕྱོགས་མི་འདྲ་བ་གསུམ་ལ་བགོ་བཤའ་བརྒྱབ་ནས་བོད་པའི་གི་ས་ཆ་དེ་བགོ་བཤའ་བརྒྱབ་འདུག་བ། དེ་ཡིན་ཙང་ཕྱོགས། ཕྱོགས། མདོ་སྟོད་ཀྱི་ཕྱོགས། མདོ་སྨད་ཀྱི་ཕྱོགས། དབུས་གཙང་གི་ཕྱོགས་ཟེར་ནས་འདུག་དེ་ཡིན་ཙང་ངས་ཆོལ་ཁ་གསུམ་དེ་བྲིས་པ་ཡིན་ཟེར། རྒན་ཨ་ནི་སྤྲད་ཟེར། ཁྱོད་བསམ་བློ་ཡག་པོ་བཏང་བཞག་ཟེར། དེ་དུས་ང་ཆུང་ཆུང་སྐབས་ནས་འདིའི་བསམ་བློ་ཏོག་ཙམ་འཁོར་གྱི་ཡོད་ཟེར། དེ་འདྲ་ཡིན་དུས་ངས་ག་རེ་ཡིན་ན་ཡང་ཚིག་རེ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 ་ལ་འདི་ག་ཅི་ནས་ལབ་གི་ཡོད། འདི་ག་ཅི་ནས་ལབ་གི་ཡོད། ལྟ་ཡ་གི་དཔེ་གི་གོམས་གཤིས། ཕལ་ཆེར་འདི་ལ་བཟང་པོ་ཟེར་ལབ་ཆོག་གི་ཡོད་ཟེར། ད་གོམས་གཤིས་བཟང་པོ་ཅིག་ཡོད། དེའི་བཀའ་དྲིན་ལ་བརྟེན་ནས་དག་ཆ་འཁྲུལ་ཡ་དེ་དཔེ་ཉུང་ཉུང་ཡིན་ང་། དག་ཆ་ད་མཚམས་མཚམས་ཅིག་ག་སོ་རེད། རྣམ་གཡེང་ཤོར་ནས་འཁྲུལ་ཡ་ཅིག་མ་གཏོགས་ག་དུས་བྲིས་ནས་གཟབ་གཟབ་ཅིག་ཨོ་འདི་ཚིག་ག་རེ་ཡིན་ན། འདི་དོན་དག་དེ་ག་རེ་ཡིན་ན་བསམ་བློ་བཏང་ནས་བྲིས་ཡོང་དུས་ཙམ་པ་ལ། མ་འཁྲུལ་ཡ་གི་དག་ཆ་མ་འཁྲུལ་ཡ་གི་ཁྱད་པར་ཡོད་པ་ཙམ་གྱིས་མ་ཟད། ཚིག་རེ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 ་གི་དོན་དག་ཤེས་ཡ་གི་ཁྱད་པར་ཞེ་པོ་ཡོད། ད་འདི་ང་ངེས་པ་ཅིག་ཞིབ་ཚགས་པོ་བྱས་ནས་ལབ་ཡ་ཡིན། དེ་ཡང་དང་པོ་དེ་ལ་དཔེར་ན་ཁ་སང་ངས་ཁོ་ཚོས་དེ་སྐད་སྒྱུར་དེ་གི་དེ་ལབ་རེད་བ། སྙིང་རྗེ་ལབ་དེ་གི་དོན་དག་ཧ་གོ་མེད་ས། སྙིང་རྗེ་དེ་དཔེ་གལ་ཆེན་པོ་རེད་མ་རེད། སྙིང་ཟེར་ལབ་དུས་ཙམ་པ་ལ་ས་གང་ཅི་སེམས་དེ་རེད་བ། དེའི་ཞེ་ས་ནང་ལབ་འོང་དུས་ཐུགས་རེད་བ། རྗེ་ཟེར་ན་ག་ལབ་དགོས་རེད་ཟེར་ན་ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་འགྲེང་བུ་རྗེ་ཟེར་ཡ་དེ་ཚིག་གོ་བ་མང་པོ་ཡོད་རེད་བ། མཚམས་མཚམས་གཙོ་བོ་དེ་ལ་རྗེ་བོ་ཟེར་གི་རེད་བ་ཡང་། དེ་འདྲ་ཡིན་ཙང་ང་ཚོ་ཆོས་ཀྱི་རྗེ་ཆོས་རྗེ་ཟེར་ལབ་ཀྱི་འདུག་གཙོ་བོ་དེ་ལ་རྗེ་བོ་ཟེར་གི་རེད། གཙོ་བོ་དེ་ལ་རྗེ་བོ་ག་ཅེ་ན་ཡང་དག་པ་དེ་ལ་རྗེ་ཟེར་བ། ཡང་དག་པ། ཡང་དག་པ། ཡག་ཤོས། ཕུན་སུམ་ཚོགས་པ། གཙང་བ། གཙོ་བོ་དེ་ལ་ཡང་རྗེ་རྗེ་རྗེ་ཟེར་ནས་ལབ་ཀྱི་འདུག་བ། རྗེ་རིན་པོ་ཆེ། རྗེ་ཡབ་སྲས་གསུམ། ཆོས་ཀྱི་རྗེ། སྐྱབས་རྗེ། རྗེ་ཁོལ་ལྟ་བུ་ཟེར་ནས་རྒྱལ་པོ་ལ་རྗེ་བོ་ཟེར་ལབ་ཡོད་པའི་ཚིག་དེ་རེད་བ། གཙོ་བོ་དེ་ལ་ཡང་དག་པ་གལ་ཆེ་ཤོས་རིན་ཐང་ཆེ་ཤོས་དེ་ལ་རྗེ་ཟེར་ནས་ལབ་པ། སེམས་ནང་ལོགས་ནས་རིན་ཐང་ཆེ་ཤོས་དེ་ག་རེ་རེད། ཀམ་པེ་ཤན་སྙིང་རྗེ་དེ་རེད་བ། དེ་འདྲ་ཡིན་ཙང་སེམས་ནང་ལོགས་ནས་སྙིང་གི་སྙིང་དང་སྙིང་ངམ་སེམས་ཀྱི་ནང་ལོགས་ནས་གཙོ་བོ་ཆེ་ཤོས་གལ་ཆེ་ཤོས་རིན་ཐང་ཆེ་ཤོས་དེ་ལ་རྗེ་ཟེར་ནས་ལབ་འོང་དུས་དེ་གཉིས་མཉམ་དུ་ཡར་བསྡོམས་ཡོང་དུས་སྙིང་རྗེ་ཟེར་ནས་ལབ་འོང་དུས་ད་སེམས་ནང་ལོགས་ནས་རྩ་ཆེ་ཤོས་དེ་འདི་རེད་བ། ང་ཚོ་གཅིག་གི་སེམས་ནང་ལོགས་ལ་ག་རེ་མང་པོ་ག་རེ་ཡོད་པ་ཡིན་ན་ཡང་སེམས་ནང་ལོགས་ལ་རྩ་ཆེ་ཤོས་དེ་སྙིང་རྗེ་ཟེར་ཡག་གི་བསམ་བློ་དེ་རེད་བ། གཞན་ཕན་གྱི་བསམ་བློ་དེ་ཡིན་ཙང་འདི་ལ་སྙིང་རྗེ་ཟེར་ཡག་གི་ཐ་སྙད་དེ་འདུག་སེ་བཟོས་འདུག་བ། དེ་བཟོས་ཡོད་པ་ཡིན་ཙང་ད་རྗེས་མ་ཁྱེད་རང་སྤྱོད་འཇུག་སྦྱང་གི་ཡོད་ཀྱི་རེད་པས། སྤྱོད་འཇུག་སྦྱང་དུས་སྤྱོད་འཇུག་ལེའུ་དང་པོའི་མཇུག་མཇུག་དེ་ལ་ཡོད་པ། སྔོན་མ་བསམ་བློ་ཞེ་དྲག་འཁོར་མེད། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱེད་ཀྱང་དེ་རུ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། བྱང་ཆུབ་སེམས་ཕན་ཡོན་བསྟན་པ་ལས་ལེའུ་དང་པོའོ་ཟེར་བ། ད་ལས་འོང་དུས་གང་ལ་སེམས་ཀྱི་དམ་པ་ཟེར་ལབ་དུས་སྙིང་རྗེ་ལ་སེམས་ཀྱི་དམ་པ། སེམས་ཀྱི་གཙོ་བོ། སེམས་ཀྱི་ཡག་ཤོས། སེམས་ཀྱི་མཆོག་ཏུ་གྱུར་པ། དེ་སྙིང་རྗེ་ལ་ཏག་ཏག་གོ་བ་སླེབས་འདུག་འོ་དེ་འདྲས་ཀྱི་བཟོ་འདྲ། ད་ཁྱེད་རང་ཚོ་གི་རྗེས་ལ་ང་ཚོ་གྲོས་བསྡུར་བྱས་ན་འགྲིག་འདུག་འཛིན་གྲྭ་ལ་འཛིན་པ། འཛིན་པ་ལབ་ན་ག་ལབ་པ་རེད། འཇུ་བ་ལབ་པ་རེད་ཡིན་རྒྱུ་ད། འཇུ་བ་ལ་འཛིན་པ་ཟེར་གྱི་རེད། ཡིན་ན་ཡང་མི་གཅིག་མར་ཟག་འགྲོ་གི་ཡོད་ན་ཟག་འགྲོ་བྱེད་ཀྱི་ཡོད་པ་ཡིན་ན། དེ་ཡང་ཁོ་མར་ཟག་མ་བཅུག་ཅིག་ཡང་འཇུ་བ། ཡང་འཛིན་པ། ཡང་བཟུང་བ། དེ་རེད་བ། དེ་ལ་འཛིན་པ་ལབ་ཀྱི་རེད། ད་འཛིན་གྲྭ་ལབ་དུས་ཙམ་པ་ལ་འཛིན་གྲྭའི་ནང་ལོགས་ལ་དགེ་བའི་བཤེས་གཉེན་གྱིས་ཕེབས། དགེ་བའི་བཤེས་གཉེན་ཕེབས་བྱས་ནས་ཁྱེད་རྣམ་པ་ཚོ་ལམ་ལོག་པ་ནང་ལ་མར་ཟག་འགྲོ་བྱེད་ཀྱི་ཡོད་པ་ཡིན་ན་ལམ་ལོག་པ་ལ་ཞུགས། ལམ་ལོག་པ་ལ་ལྷུང་བ་ལས་ཡང་འཛིན་པ། ལམ་ལོག་པའི་གི་གཡང་ལས་གཡང་དུ་ལྷུང་བ་ལས་ཡང་བཟུང་བ། ཡང་འཇུས་ནས་ལམ་ཡང་དག་པ་ལ་ཕར་འཛིན་པར་སྐྱེལ་གྱི་ཡོད་པ་ཡིན་ཙང་དེ་སྐྱེལ་ས་གི་གྲྭ་པ་དེ་ལ་ཡང་འཛིན་གྲྭ་ཟེར་གྱི་ལབ། དེ་འདྲ་ཡིན་ཙང་དགེ་རྒན་ལ་ཡོངས་འཛིན་ལབ་འདུག་དགེ་རྒན་ལ་ཡོངས་འཛིན་ལབ་གི་མེད་པས། ང་ཚོ་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ཡོངས་སུ་འཛིན་པ། ཡོངས་འཛིན་ལབ་ཡ་དེ་ད་ག་རང་རེད། ཁྱེད་རང་ལམ་ལོག་པ་ལ་མར་འགྲོ་མ་བཅུག་ནས་ཡར་འཛིན་དགོས་རེད། ཡར་སྐྱབས་དགོས་རེད། ཡར་སྐྱོང་དགོས་རེད། Take care དེ་བྱེད་དགོས་རེད་པ། འོ་དེ་ཡིན་ཙང་འཛིན་གྲྭ་ལས་ད་དེ་གིས་མཚོན་པའི་ད་དེ་བོད་ཡིག་གི་ད་དེ་ལ་ཁྱད་ཆོས་ཞུ་དོ། ད་དེ་འདྲའི་ཅི་ན་ཆུ་ཚོད་ཟེར་འདྲ་པོ་ད་དེ་ག་བ་ཡིན་ནའི་ལ་ཐ་སྙད་དེ་ལ་སྒྲ་བཤད་དེ་ཤེས་ཡ་དཔེ་གལ་ཆེན་པོ་རེད། ད་སྒྲ་བཤད་ལ་དོ་སྣང་བྱེད་དེ་ད་ག་བ་འགྲོ་ན་ཡང་སྒྲ་བཤད་ལ་དོ་སྣང་བྱེད་དེ་ད་དཔེ་བྲོ་བ་ཡོད་རེད། སྒྲ་བཤད་རེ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 ་གི་གོ་བ་ག་རེ་ག་རེ་འདུག་ཟེར་ལྟ་ར། འོ་དེ་རེད་ད་དཔེ་ཆེ།